ལྷག་དཀར་ཚང་གི་ཚོགས་གཙོ་གཙོས་ཀྱི་ཨ་ནི་ཚོགས་མི་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གཟའ་པ་སངས་རེད། དེ་འདི་སྒང་ལ་ད་ངས་ངོ་སྤྲོད་བྱེད་ཡ་དེ་མུ་མཐུད་དུ་མ་ངོ་སྤྲོད་བྱེད་ཆོག་ཅིག་ད་བདུན་ཕྲག་སྔོན་མ་གི་གཟའ་པ་སངས་ང་ད་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་མིང་རྒྱལ་རབས་ཀྱི་སྐབས་སུ་བོད་ཀྱི་གནད་ཡོད་མི་སྣ་དེ་ཚོ་ལ་ནི་ཆོས་ལུགས་གནང་བ་ཡིན་ཟེར་ཡ། ད་དེ་ཆོས་ལུགས་ནང་ལུགས་གནང་སྟངས་དང་དེ་ནས་མར་ཡོང་དུས་ད་ལྷག་པར་དུ་ཨ་ནི་ད་ཆོས་ལུགས་ཟེར་ཡ་གི་ཅིག་གོ་གནས་ཅིག་གནང་ཡ་དང་ཡང་ན་མིང་ཅིག་བཏགས་ཡ་དེ་ལ་དོན་དམ་པའི་ཨ་ནི་ཅིག་མིང་རྒྱལ་ཁབ་ལ་ཨ་ནི་དབང་སྒྱུར་བྱེད་ཡ་དང་ཡང་ན་ཆབ་སྲིད་སྒང་ནས་ཅིག་གཅིག་གཅིག་གི་ཁྱབ་ཁོངས་ཡིན་ཡ་དེ་འདྲ་གི་ངོ་བོ་ཡོད་མེད་དེ་སྐོར་རེད། དེ་འདྲའི་སྒང་ལ་ད་དང་པོ་དེ་ད་ཆོས་ལུགས་དེ་ནང་ལུགས་གནང་སྟངས། ད་མི་གཅིག་སྐུ་ཚབ་གཅིག་ཡར་ཡོང་ནས་མྱི་60་ཐམ་པ་གི་ཆོས་ལུགས་དེ་ཞུགས་འགྲོ་གི་ཡོད་ཡ་དང་། ཨ་ནི་ཆོས་ལུགས་ཞུ་རྒྱུ་དེ་ནང་ལོགས་ནས་ཆོས་ལུགས་ཞུ་མཁན་དེ་ཚོ་གི་ཡང་ཁོ་རང་ཚོ་གི་ཆོས་ལུགས་ངོ་མ་མི་གཞན་དག་གི་སྐུ་ཚབ་བྱས་ནས་ཞུ་རྒྱུ་དེ་མ་ཤེས་ནས་ཨ་ནི་རྗེས་ནས་ཡང་བསྐྱར་ཆོས་ལུགས་དགོས་ཟེར་དེ་སྒང་ལ་ད་ཁྱོད་ཚོ་ངོ་མ་ཁྲིད་ཚར་འདུག་ཟེར་ཡ་དང་། ད་དེ་འདྲ་གི་ག་རེ་ཟེར་དགོས་རེད། སྒྲིག་ལམ་སྒྲིག་གཞི་ཅིག་དེ་འདྲ་མེད་ཡ་གི་རྣམ་པ་དེ་གཅིག་རེད། དེ་ནས། ད་དཔེ་མཚོན་བཀོད་ཡ་དེ་ཨ་ནི་ད་ཅིག་བོད་ཀྱི་ད་ལྟ་ཆོས་ལུགས་གནང་ཡོད་ཟེར་ཡ་གི་ཆོས་ལུགས་ཀྱི་མིང་བཏགས་ཡོད་ཡ། མིང་རྒྱལ་ཁབ་ལ་ད་གཏན་འབེབས་བྱེད་ཀྱི་ཡོད་ཟེར་མཁན་གི་དེ་འདྲ་གི་བོད་ཀྱི་ས་གནས་ཀྱི་ཆབ་སྲིད་སྒྲིག་འཛུགས་ཀྱི་འགོ་ཁྲིད་ཡང་ན་རྒྱལ་ཕྲན་གྱི་རྒྱལ་པོ་དེ་ཚོ་གི་ཨ་ནི་ད་ཡ་གཏན་འབེབས་བྱེད་ཀྱི་ཡོང་དུས་སྒང་ལ་ད་ཁྲིམས་འགལ་ཁྲིམས་མེད་ལུགས་མེད་བྱས་ནས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་ཡ་དེ་མིང་གོང་མ་གི་ཧ་གོ་ན་ཡང་ཁོ་རང་གི་ཅང་ར་བྱེད་མ་ཐུབ་ཡ་དང་། དེ་ནས་ད་ཨ་ནི་བོད་ཀྱི་ས་གནས་ཀྱི་རྒྱལ་ཕྲན་དེ་ཚོ་གི་ད་ས་ཆ་གཞན་དག་དེ་ཚོ་འཕྲོག་བཅོམ་བྱས་དེ་བྱས་དེ་སྒང་ལ་ཨ་ནི་ཡང་མིང་སྲིད་གཞུང་གི་ཇུས་གཏོགས་བྱེད་མི་ཐུབ་ཡ། ཇུས་གཏོགས་བྱེད་མ་ཐུབ་ཡ་གི་དཀའ་ངལ་དེ་འཕྲད་དེ་སྒང་ལ་ཨ་ནི་ད་པེ་ལེ་གི་ཚད་དུ་ཨ་ནི་ཡང་བསྐྱར་ཅིག་ས་གནས་ཀྱི་དཔོན་པོ་དེ་ཚོ་ལ་གོ་གནས་མཐོན་པོ་སྤྲད་ནས་ཨ་ནི་དེ་འདྲ་བྱེད་རྒྱུ། དེ་ད་གོ་གནས་དེ་འདྲ་མཐོན་ཡང་བསྐྱར་ཆོ་ལོ་མཐོན་པོ་དེ་འདྲ་སྤྲད་ནས་ཨ་ནི་ཡང་བསྐྱར་ཅིག་གཏན་འབེབས་བྱེད་ཆོག་ཡ་ཡིན་ཟེར་ཡ་འདྲ་བོ་དེ་འདྲ་གི་མིང་བཏགས་ནས་ཨ་ནི་ད་དེ་འདྲ་དང་མཉམ་དུ་ཨ་ནི་ངོ་མ་ས་ཆ་འཕྲོག་རྒྱུ་དེ་ཚོ་ཕར་རྩིས་སྤྲོད་རོགས་གནང་ཟེར་ཡ་དེ་འདྲ་གི་རེ་བ་བཏོན་རྒྱུ། ཡིན་ན་ད་རེ་བ་བཏོན་ཡོང་དུས་སྒང་ལ་ད་བོད་ཀྱི་ཅིག་མིང་རྒྱལ་ཁབ་ཀྱི་ཆོ་ལོ་གནང་རྒྱུ་གི་ས་གནས་ཀྱི་རྒྱལ་ཕྲན་དེ་ཚོ་གི་རྒྱལ་པོ་དེ་ཚོ་ཧང་སང་ཡ་གི་ག་རེ་ཟེར་དགོས་རེད། སྤོབས་པ་ཆེན་པོ་དང་བློ་སྤོབས་ཆེན་པོའི་སྒང་ནས་མིང་ལ་མིང་གི་བཤད་རྒྱུ་དེ་ཚོ་ཡ་བྱེད་གི་མེད་ཡ་དང་། ཨ་ནི་ཁྱོད་རང་ཚོ་བཤད་ཀྱི་མང་ན། ང་ཚོ་བར་ལ་དམག་འཁྲུག་བྱུང་ན་ལོ་སྟོང་ཕྲག་གཅིག་ལ་ཡང་དམག་དེ་གྱིས་ཚར་ཡ་ཡོད་པ་མ་རེད་ཟེར་ཡ། དེ་འདྲ་བྱས་ནས་ཨ་ནི་ད་རྦད་དེ་ཧ་ཅང་གི་ལྟ་བ་མཁྲེགས་པོ་དང་། མིང་རྒྱལ་ཁབ་ཀྱི་ཅིག་ས་གནས་དཔོན་རིགས་དེ་ཚོ་གི་ད་སི་ཁྲོན་གྱི་དཔོན་རིགས་མཐོ་བ་དེ་ཚོ་གི་ཡང་བླ་མ་ཁི་ཡ། བླ་མ་ཁི་ནས་ཨ་ནི་ད་ས་གནས་དཔོན་པོ་དེ་ཚོ་གི་གོང་མ་ལ་ད་ཅིག་ག་རེ་ཟེར་དགོས་རེད། གོང་མ་དང་ཁོ་རང་ཚོ་ལ་ཅིག་ངོ་སོ་ཡོད་ཡ་གི་ཆེད་དུ་ད་ས་ཆ་དེ་ཚོ་ཆུང་ཆུང་རེད། ང་ཚོ་གི་ལག་ན་ར་ཅིག་རྒྱལ་ཁ་ཟིག་མ་རེད། ད་ང་ཚོ་ཤོར་སོང་ན་ལ་ཅིག་ཞབས་འདྲེན་ཟིག་ཡིན་ནི་མ་རེད། ང་ཚོ་ཕན་ཐོགས་ནི་ཟིག་ཡིན་ནི་མ་རེད་ཟེར་དེ་ཡང་ལ་ད་གོང་མ་ལ་དེ་ལ་བཀའ་འཁྲོལ་ཆོག་མཆན་སྤྲད་རྒྱུ་དེ་འདྲ་རེད། ད་གང་ལྟར་ཀྱང་གོང་གི་འདི་ནས་ད་ཆོས་ལུགས་སྤྲད་ཟེར་ཡ་ཡང་ན་གོ་གནས་སྤྲད་ཟེར་ཡ་སྤྲད་རྒྱུ་གི་སྤྲད་བོད་ཀྱི་ས་གནས་ཀྱི་ད་གནད་ཡོད་མི་སྣ་དེ་ཚོ་སྤྲད་ཡོད་རྒྱུ་ཆོས་ལུགས་དེ་དབང་སྒྱུར་དང་ཨ་ནི་ཅིག་མངའ་ཁོངས་ཡིན་པ་དང་དེ་ཚོ་ཆབ་སྲིད་སྒང་ནས་འབྲེལ་བ་ཅི་ཡང་མེད་པ་དེ་ད་དཔེ་མཚོན་འདི་འདྲ་ཆུང་ཆུང་གཉིས་ཀྱི་སྒང་ནས་དཔེ་དེ་གསལ་བོ་ཡིན་པ་དེ་རེད། ད། ཨོ་ལགས་སོ། ད་དེ་རིང་གི་ངོ་སྤྲོད་དེ་མ་བྱས་གོང་ལ་ཨ་ནི་ངས་ད་འདི་འདྲ་གི་མིང་ཁ་ཤས་ཅིག་སྐོར་ལ་ངས་ཅིག་བོད་ཀྱི་སྐབས་དེ་ད་ཚོ་ཆོས་ལུགས་གནང་ཡས་དང་ཅིག་བོད་ཀྱི་བོད་དང་འབྲེལ་བ་གི་མིང་ཁ་ཤས་ཅིག་ཐོན་ཡོད་ཡ་དེ་ཚོ་ད་ངོ་མ་ངས་བཤད་དུས་སྒང་ལ་ཨ་ནི་ཚང་མ་ད་ཅིག་སྒྲ་སྒྱུར་འདྲ་བོ་བྱས་དེ་འདྲ་བཤད་བྱུང་། ས་ཆ་དེ་ཚོ་དང་དེ་ཚོ་ངོས་འཛིན་གི་ཕྱོགས་ནས་དུས་ཚོད་ཅིག་དུས་ཚོད་མེད་ཡ་འདྲ་བོ་ཆགས་རེད། ད་ཡིན་ན་ཁ་སང་དེ་རིང་དུས་ཚོད་ཅིག་ཆེད་དུ་དེའི་སྒང་ལ་བཏང་ནས་ཨ་ནི་ད་ཅིག་ཡིག་ཆ་ད་ངའི་ལག་ན་ཡོད་ཡ་ཡིག་ཆ་དེ་ཚོ་ཡར་ཡིག་ཚང་དེ་ཚོ་ཡར་མར་ཅིག་བསྔོགས་ནས་དེའི་སྒང་ལ་ད་ད་ལྟ་གི་གོང་ནས་ད་མིང་གི་ག་དུས་ན་བཤད་སྡོད་ཡ་མིང་གི་ཡིག་ཚང་ནང་ལོགས་ལ་སླེབས་སྡོད་ཡ་གི་བོད་གི་ད་མིང་ཁ་ཤས་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཕ་ད་རྙེད་ནས་ཨ་ནི་དེ་ཅིག་ཁ་ཤས་ཡོད། བོད་ཡིག་ནང་ནས་མར་འགྲེལ་བཤད་ཅིག་བྱེད་ཆོག་ཅེས། ད་དང་པོ་དེ་དེ་རེད། དེ་ན་བྲིས་ཡོད་ནོ། 常和熙 鱼藤女缘 ཟེར་ཡ། འདི་མིང་གི་ཡིག་ཆ་ནང་ལ་ག་དུས་ན་ཐོན་འདུག་ཡ་ཅིག་རེད། ད་ཡང་མིང་གི་ཆོས་ལུགས་ནང་ས་གི་ས་ཆ་དེ་ཅིག་རེད། དེ་འདི་སྒང་ལ་ད་དེ་མ་ལྟ་ཡོང་དུས་སྒང་ལ་ཨ་ནི་རྒྱལ་རོང་རྒྱལ་ཕྲན་18་གི་ནང་ལོགས་གི་ལྕགས་ལ་རྒྱལ་པོ་གི་ད་རྒྱལ་ཕྲན་འདི་ལ་གནང་རྒྱུ་དེ་རེད། ད་དཔེར་ན་རྒྱལ་རོང་གི་རྒྱལ་ཕྲན་18་གི་ཡིག་ཆ་ནང་དུ་དེ་དུས་སྒང་ལ་འདི་མྱིང་དེ་སྒྲིག་སྟངས་ཅིག་ཁྱད་པར་ཅིག་ཡོད་ནོ་དེ་རེད། ད་དཔེར་ན་འདི་ནང་རྒྱལ་རོང་གི་ཡིག་ཆ་ནང་ལོགས་ནས་རྒྱ་ཡིག་ནང་ནས་གོ་ཟུག་གོ་ན་鱼藤 ཟེར་ཡ་དེ་སྔོན་ན་བྲིས། ཨ་ནི་常和熙 ཟེར་ཡ་དེ་རྗེས་ལ་བྲིས། དེ་རྗེས་ལ 女缘 ཟེར་ཡ་རེད། དེ་བྲིས་ཡོད་རེད། ད་འདི་ཚོ་ལྟ་ཡོང་དུས་སྒང་ལ་ད་ལྟ་鱼藤 ཟེར་ཡ་དང་常和熙 ཟེར་ཡ་དང་女缘 ཟེར་ཡ་འདི་ཚོ་ཚང་མ་ས་ཆ་གི་མྱིང་རེད་ཤག་ད་ས་ཆ་འདི་ཚོ་དབང་སྒྱུར་བྱེད་མཁན་དེ་ཡིན་པའི་ཆ་ནས་ཨ་ནི་ད་མིང་ཚང་མ་མཉམ་དུ་རུབ་རུབ་བྱས་ནས། ད་ཡིན་རྒྱུ་འདི་ད་བོད་རྒྱལ་རོང་རྒྱལ་ཕྲན་18་ནང་ལོགས་ནས་ལྕགས་ལ་རྒྱལ་པོ་ཟེར་ཡ་དེ་རེད། ད་ལྕགས་ལ་རྒྱལ་པོ་ཟེར་ཡ་དེ་ད་ཡང་རྗེས་ཀྱི་རྒྱ་ཡིག་གི་ཡིག་ཆ་ནང་ལ་དེ་ལ 明成土司 ཟེར་དེ་བྱེད་ཀྱི་འདུག་བ། ད་土司一品 ཟེར་ཡ་དེ་རྒྱལ་པོ་རེད། དེ་མ་གཏོགས་ད་བོད་ཡིག་ནང་ནས་ཚང་མ་གཅིག་གྱུར་འདྲ་བོ་རེད། ལྕགས་ལ་རྒྱལ་པོ་ཟེར་ཡ་དེ་རེད། ད་དེ་ནང་ལོགས་ནས་ཡང་མིང་གི་ཡིག་ཆ་ནང་ལོགས་ནས་ད་ངོ་མ་ངོ་སྤྲོད་བྱེད་དུས་ན་རླུང་འཕྲིན་ཁང་དང་དེ་ཚོ་ངོ་སྤྲོད་བྱེད་དུས་ན་སྒྲ་སྒྱུར་རང་བྱས་བཞག་རེད། ད་སྐབས་དེ་ལྟ་བུ་ཡིག་ཆ་འཚོལ་ཡ་གི་སྒང་ནས་དུས་ཚོད་དེ་ཚོ་འདང་མ་སོང་། ད་འདི་ན་དཔེར་ན་东浦汉户 ཟེར་ཡ་འདི་རེད། ད་འདི་ལྟ་བུ་མཚོན་ན། ད་ཡང་མིང་གི་ཡིག་ཆ་ན་ག་དུས་ན་ཐོན་ད་ས་བཀྲ་ནང་ཐོན་དགོས་རེད། ཡིག་ཆ་ནང་ཐོན་དགོས་རེད། དེ་ནས་ཆོས་ལུགས་དང་བསྟན་པ་ཟེར་དུས་སྒང་ལ་ཡང་འབྲེལ་བ་ཏན་ཏན་ཆགས་ཡོད་ཡ་ཅིག་རེད། ད་འདི་མ་ལྟ་ཡོང་དུས་སྒང་ལ་རྒྱལ་རོང་རྒྱལ་ཕྲན་18་གི་ནང་ལོགས་ནས་ད་ད་ལྟ་གི་འདོམ་བུ་ཟེར་བོད་ཡིག་ནང་འདི་འབྲི་གི་འདུག་ཡང་ན་མི་ཤི་རྒྱལ་པོ་ཟེར་ཡ་འདི་རེད། ད་འདི་ལ་རྗེས་ནས་ཅིག་རྒྱ་ཡིག་ནང་ནས 牟平土司 ཟེར་ཡ་ཟེར་གོ་ནོ་འདི་རེད། ད་འདི་ནས་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡོང་དུས་ད་ལྟ་གི 东浦 ཟེར་ཡ་འདི་བོད་སྐད་རང་རེད། 汉户 ཟེར་ཡ་འདི་ཅིག་ཆི་ཟིག་ན་ད་ལྟ་ད་ང་ཁོང་འདྲ་བོ་གཏུག་ཐུབ་གི་མི་འདུག་ད་ 东浦 ཟེར་ཡ་འདི་ཐེར་འབུམ་ཆེན་པོ། ཐེར་འབུམ་ཟེར་ཡ་ད་གྲངས་ཀ་གི་ནང་ནས་གྲངས་གནས་60་གི་ནང་ནས་ཐེར་འབུམ་ཟེར་ཡ་དེ། ཐེར་འབུམ་ཆེན་པོ་ཟེར་ཡ་དེ་འདྲ་གི་ད་གང་ལྟར་ཀྱང་མང་པོ་དང་། དེ་ད་ཁ་སང་དེ་རིང་གི་བཤད་སྟངས་ཁྲི་ཕྲག་མང་པོ་ཟེར་ཡ་འདྲ་བོ་དེ་འདྲ་གི་མཚོན་བྱེད། ད་སྒྲ་དེ་ཡོང་ཡ་དེ་ཐེར་འབུམ་ནས་ཡོང་བ་ཡིན་ཟེར་བ་དེ་འདྲ་འགྲེལ་བཤད་རྒྱག་གི་འདུག་དེ་གཅིག་རེད། ད་ཁོ་རང་གི་ད་ལྟ་གི་འདོམ་བུ་དང་མི་ཤི་རྒྱལ་པོའི་ཁྱབ་ཁོངས་ལྟ་བུ་མཚོན་ན་ད་ཁ་སང་དེ་རིང་གི་ཡན་ཨན་གྲོང་ཁྱེར་གཙོས་བྱས་དེའི་གི་ས་ཆ་གི་སི་ཁྲོན་ཡན་ཨན་གྲོང་ཁྱེར་གི་ད་གཙོས་བྱས་ས་ཆ་དེ་ཚོ་ལ་ཨ་ནི་ད་ད་ལྟ་གི་འདི་འདོམ་བུ་དང་མི་ཤི་རྒྱལ་པོའི་ཁྱབ་ཁོངས་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ད་ངོ་མ་ངོ་སྤྲོད་བྱེད་དུས་སྒང་ལ་ཡང་ས་ཆ་གཅིག་ད་སྒྲ་སྒྱུར་རང་ཞིག་བྱས་སོང་བ་རེད། ད་དེ་དཔེར་ན་རྩ་སྐོར་ཟེར་ཡ་འདི་རེད། དེ་རྒྱལ་ཕྲན་18། རྒྱལ་རོང་རྒྱལ་ཕྲན་18་ཀྱི་ནང་གི་གཅིག་རེད། དེ་འདིའི་མྱིང་ལ་བོད་ཡིག་གི་ནང་ནས་བྲིས་དུས་སྒང་ལ་རྒྱལ་ཁ་རྒྱལ་པོའམ་ན་བཀྲ་ཤིས་གླིང་། ད་ཁ་སང་དེ་རིང་གི་རྔ་བ་གི་ལི་ཤན་ཟེར་ཡ་དེ་རེད། ལི་ཤན་དེའི་བསྒྱུར་དུས་སྒང་ལ་ཡང་ཁ་སང་དེ་རིང་བཀྲ་ཤིས་གླིང་ཟེར་རང་བསྒྱུར་གི་འདུག་དེ་གཅིག་རེད། ད་ཡང་རྒྱལ་ཕྲན་18་ནང་གོང་ནས་བཤད་ཡ་ནང་བཞིན། གོང་ནས་བཤད་ཡ་ནང་བཞིན་འདི་ནས་ལྕགས་ལ་རྒྱལ་པོ་བཤད་དུས་སྒང་ལ་ད་ལྟ་鱼藤 ཟེར་ཡ་ཅིག་འདི་ཅིག་ཐོན་འདུག་ད་འདི་ལྟ་དུས་སྒང་ལ་ཅིག་鱼藤 ཟེར་ཡ་ས་ཆ་དེ་ཚོ་ཨ་ནི་ལྕགས་ལ་རྒྱལ་པོའི་ཁྱབ་ཁོངས་ཡིན་ཡ་འདྲ་བོ་དེ་འདྲ་ཅིག་རང་བཞིན་གྱི་སླེབས་ཡོང་གི་འདུག་ད་ཡིན་ན་ཡང་རྒྱལ་རོང་གི་རྒྱལ་ཕྲན་18་མར་བང་བསྒྲིགས་ཡོང་དུས་སྒང་ལ་ད་ལྟ་鱼藤 འདི་ཡང་ཨ་ནི་ད་ལོག་པ་ཡང་རྒྱལ་ཕྲན་18་ཡི་ནང་གསེས་ཀྱི་ད་གི་སྒོ་ལྕགས་རྒྱལ་པོ་ཟེར་ཡ་འདི་ཡིན་ཟེར་གི་འདུག་དེ་ནི་ད་འདི་ལ་ཅིག་རྒྱ་ཡིག་ནང་ནས་ད་ལྟ 鱼藤土司 ཟེར་དེ་བཤད་གོ་གི། ད་གང་ལྟར་ཀྱང་ངོ་མ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ངོ་སྤྲོད་བྱེད་དུས་སྒང་ལ་ད་ས་ཆ་འདི་ཚོ་གི་མྱིང་དེ་སྒྲ་སྒྱུར་རང་བྱས་བཞག་རེད། ད་བོད་ཡིག་ནང་ཁུངས་གཏུག་ཡ་དང་ཨ་ནི་ཡིག་ཆ་འཁོད་ཡ་དེ་ཚོ་འདྲ་བོ་བྱུང་མ་སོང་། ཨ་ནི་རླུང་འཕྲིན་ནང་བཤད་དུས་སྒང་ལ་ད་ག་རང་བཤད་ཡོད། ད་དེ་དུས་སྒང་ལ་ཆེད་དུ་དུས་སྒང་ལ་དུས་ཚོད་བཏང་ནས་ཅིག་ཕ་མ་ཡིག་ཆ་ནང་ལ་ཁུངས་རེ་གཏུག་གི་དེ་འདྲ་བྱས། ད་དེ་འདྲ་ས་བོན་འདྲ་བོ་ཆགས་སོང་། དེ་དུས་སྒང་ལ་དེ་གསལ་བཤད་ཀྱི་ཚུལ་དུ་ཡིན། ཨོ་ཡ། ད་དེ་རིང་གི་ད་ངོ་སྤྲོད་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས། དེ་རིང་གི་ངོ་སྤྲོད་བྱེད་ཡ་དེ་ད་དོན་ཚན་གཅིག་དེ་དེ་རེད། ད་གོང་ནས་ཆོས་ལུགས་ནང་ཟེར་ཡ་དང་དེའི་ནང་ལ་ནས་ལྷག་པར་དུ་ད་གོ་གནས་མཐོན་པོ་ད་ལྟ་都指挥使 ཟེར་ཡ་འདི་རེད། འདི་ལྟ་བུ་མཚོན་ན་ད་ཞིང་ཆེན་གྱི་རིམ་པའི་གོ་གནས་དེ་འདྲ་ཅིག་རེད། དེ་འདི་སྒང་ལ་འདི་ད་གོ་གནས་འདི་ནང་ཡིན། ཡང་ན་ཆོས་ལུགས་འདིའི་ནང་ཡིན་ཟེར་ཡ་འདི་གི་ད་རྫུན་མའི་རང་བཞིན་དང་འདི་གི་ག་རེ་ཟེར་རེད། ལྷ་བཟང་བལ་པོ་ཁོ་རང་གིས་20་སོང་ན་ཤོག་གུ་གི་དངུལ་བཟོ་ཡ་དངུལ་བཟོས་ནས་མེ་སྲེག་བཏང་ཡ་དང་གཏོར་ཡ་གི་དེའི་གི་མིང་དེ་ད་ག་རང་བཏགས་འདུག་ད་འདི་གི་ལ་གང་ལྟར་ཀྱང་ད་རྫུན་མ་ཡིན་པ་དང་ནུས་པ་མེད་ཡ་གི་དེ་ཕར་ར་སྤྲོད་བྱས་ཡོད་ནི་དེ་འདྲ་ཅིག་རེད། ད་དེ་ར་སྤྲོད་བྱས་དུས་སྒང་ལ་དཔེར་ན་དོན་ཚན་དང་པོ་དེའི་ནང་ལོགས་ནས། ད་ང་ཚོ་གི་རྒྱ་ནག་དམར་ཤོག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་ལྟ་གི་རྒྱབ་ཤ་དཀར་པོའི་དེབ་ཟེར་ཡ་ད་ལུང་འདྲེན་དང་པོ་དེའི་ནང་ནས་དེ་དང་། ཨ་ནི་དེ་ནས་ད་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་བཟོས་རྒྱུ་གི་ས་བཀྲ། ད་རྒྱ་ནག་གི་ལོ་རྒྱུས་ས་བཀྲ་ཕྱོགས་བསྡུས་ཟེར་ཡ་དེ་ད་སྔོན་མ་ངོ་སྤྲོད་བྱས་ཚར་བའི་དེབ་དེ་ཚོའི་ནང་ལ། ད་དེ་ཚོའི་ནང་ལ་ལྟ་ཡོང་དུས་སྒང་ལ། ད་ཧྲན་ཤི་ཞན་དང་ད་ཧི་ཀྲིག་ཞན་འདི་ཚོ་གི་ད་ག་རེ་ཟེར་དགོས་རེད། མཐའ་དེ་མར་འཚོལ་ཡོང་དུས་སྒང་ལ་ད་འདི་ལ་ཅིག་སྤྱི་ལེ་སྟོང་ཕྲག་ཁ་ཤས་ཡོད་ཡ་དེ་འདྲ་གི་ས་ཆ་རྒྱ་ཆེན་པོ་ཅིག་རེད། དེ་ནས་མར་ཡང་ད་རྒྱ་ནག་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ས་ཡོད་དབུས་གཙང་ཟེར་ཡ་ད་འདི་དབུས་གཙང་ཡིན་པའི་ཆ་སྒང་དུ་བཏང་ཡ་ཡིན་ན། ད་འདི་ལ་ཡང་ད་ཁོ་གི་གཅིག་རྒྱ་ཁྱོན་འདྲ་བོ་ད་ཡང་སྤྱི་ལེ་སྟོང་ཕྲག་གཉིས་ལ་སོགས་གཉིས་ལྷག་ཡོད་ཡ་དེ་འདྲ་ཅིག་རེད། དེ་ཡིན་དུས་སྒང་ལ་ད་འདི་འདྲ་ཅིག་ཡིན་དུས་སྒང་ལ། ད་རྩོམ་པ་པོས་ཞིབ་འཇུག་བྱས་ནས་སྐད་དེ་རིགས་ད་ཚོ་གི་འབྲེལ་འདྲིས་དང་སྐད་དེ་རིགས་ད་ཚོ་གི་ད་འབྲེལ་འདྲིས་དང་སྤྱིར་བཏང་ད་བརྡ་འཕྲིན་ལ་སོགས་པ་འདིའི་གི་གནས་ཚུལ་ལ་བལྟས་ཡོང་དུས་སྒང་ལ། ཨ་ནི་ད་དབུས་གཙང་ཟེར་ད་དབུས་གཙང་ཡིན་པའི་དབང་དུ་བཏང་ན་དབུས་གཙང་འདི་ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་པ་དང་། དེ་ནས་འདི་འདྲ་གི་མངའ་ཁོངས་ཆེན་པོ་ཅིག་ཨ་ནི་ཧྲན་ཤི་གི་མངའ་ཁོངས་ཡིན་ཟེར་ཡ་འདི་ད་དོགས་གཞི་ཟ་དགོས་ཡ་ཅིག་རེད་ཟེར། དེ་དོགས་སློང་ཅིག་རེད། ད་གཉིས་པ་དེ་ད་ང་ཚོ་གི་དབུས་གཙང་ཟེར་ཡ་འདི་ད་ག་རེ་ཟེར་དགོས་རེད། རི་མོ་22ཨེ་ཡི་ནང་ལ་བཀོད་ཡོད་ཡ་ནང་བཞིན། ང་དབུས་གཙང་ཟེར་ཡ་གི་ས་ཆ་འདི་བོད་ཀྱི་ས་ཆ་འདི་ཧྲན་ཤི་ཡང་ན་ཅིག་མིང་རྒྱལ་ཁབ་ཀྱི་ད་མིང་བཙན་རྒྱལ་གྱི་ཨ་ནི་དབང་སྒྱུར་འོག་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་ལ་བསམ་བློ་བཏང་བ་ཡིན་ན་ཡང་། ད་སྐབས་དེར་ས་བཀྲ་རང་གི་སྒང་ནས་ལྟ་ཡོང་དུས་སྒང་ལ། ད་མིང་གི་སྐབས་དེར་ད་ཚོ་ད་ང་འདི་མན་ཇུ་གི་ས་ཆ་དེ་དབང་སྒྱུར་བྱས་ཡོད་པ་མ་རེད། དེ་འདྲའི་སྒང་ལ་ད་མིང་རྒྱལ་ཁབ་ལ་ཨ་ནི་ཁོ་རང་གི་ཤར་ཕྱོགས་ཀྱི་ད་ཤར་ཕྱོགས་ཀྱི་རྒྱལ་ཁབ་ཀྱི་ཕྱེད་ཀ་མངའ་ཁོངས་ཕྱེད་ཀ་དེ་ཨ་ནི་ཞིང་ཆེན་12ལ་གི་不正四司ཟེར་ཡ་དེ་རེད། ད་指挥都指挥使司ཟེར་ཡ་ད་འདི་གང་ལྟར་ཀྱང་ཞིང་ཆེན་13་12ཡ་གི་བཞག་རེད། ད་དེ་འདི་སྒང་ལ་ད་ནུབ་ནས་ཨ་ནི་ད་རྒྱལ་ཁབ་ཀྱི་མངའ་ཁོངས་ཀྱི་ཕྱེད་ཀ་གི་ས་ཆ་དེ་ཨ་ནི་ཧྲན་ཤི་ཞིང་ཆེན་གཅིག་པུའི་ནང་ལོགས་ལ། ད་ཧྲན་ཤི་ཞིང་ཆེན་ཧྲན་ཤི不正四司ཟེར་ཡ་འདི་གི་མངའ་ཁོངས་ནས་ན་བཞག་ཡ་དེ་ཨ་ནི་ཡོང་མི་སྲིད་པ་ཅིག་རེད་ཟེར་གོ་རེད། ད་གལ་ཏེ་རྒྱ་ནག་དམར་ཤོག་གཞུང་གི་བཤད་ཚུལ་ནང་བཞིན་ད་ལྟ་དབུས་གཙང་ཟེར་ཡ་འདི་མིང་གི་དབུས་གཙང་ཟེར་ཡ་འདི་དབུས་གཙང་ཡིན་ཟེར་དེའི་དབང་དུ་བཏང་བ་ཡིན་ན། ད་ཁོ་རང་ཚོའི་བཤད་ཚུལ་ཡིན་ན། ད་དབུས་གཙང་དང་མདོ་ཁམས་ག་རེ། 行都指挥使司ཟེར་ཡ་ད་གང་ལྟར་ཀྱང་ཆོ་ལོ་སྤྲད་ཡ། མིང་བཏགས་ཡོད་ཡ་འདི་གཉིས་ཞིང་ཆེན་རིམ་པ་རེད། ད་ཞིང་ཆེན་རིམ་པ་འདི་གཉིས་ཀྱི་མངའ་ཁོངས་དེ་ཧྲན་ཤི་ཞིང་ཆེན་ནང་གཅིག་བཏང་ན། གཅིག་ཡོད་ན། ད་སྐབས་དེ་ཚོ་མིང་རྒྱལ་ཁབ་ཀྱི་རྒྱལ་ཁབ་རྒྱལ་ཡོངས་ཀྱི་ས་ཆ་ཕྱེད་ཀ་དེ་ཨ་ནི་ཧྲན་ཤི་ཞིང་ཆེན་གཅིག་པུ་གི་དབང་སྒྱུར་འོག་ལ་ཡོད་ཡ་དེ་འདྲ་ཅིག་ཆགས་དགོས་པ་རེད་ཟེར། ད་དེ་ཡོང་མི་སྲིད་པ་ཅིག་རེད་ཟེར། དེ་གཅིག་རེད། ད་དེ་ནས་དཔེར་ན་གསུམ་པ་དེ་ད་ལུང་འདྲེན་དང་པོའི་ནང་ལོགས་ནས་ད་ལྟ་རྒྱ་ནག་དམར་ཤོག་གཞུང་གི་རྒྱབ་ཤོག་དཀར་པོའི་དེབ་དེའི་ནང་ནས་རེད། ད་ཁོ་ཚོས་ཟེར་ཡ་ལ་དབུས་གཙང་行都指挥使司ཟེར་ཡ་འདི་ཨ་ནི་ཧྲན་ཤི་ཞིང་ཆེན་ཧྲན་ཤི行都指挥使司གི་མངའ་ཁོངས་ཡིན་ཟེར་དེ་འདྲ་བྲིས་ཡོད་རེད། དེ་མ་ཚད་ད་དེའི་ནང་ལོགས་ནས་འདི་གཉིས་ཆ་ད་ཞིང་ཆེན་རིམ་པ་གི་ལས་ཁུངས་ཡིན། ཞིང་ཆེན་རིམ་པ་གི་ག་རེ་ཟེར་གོ་གནས་དང་དེ་གི་ལས་ཁུངས་ཡིན་ཟེར། ཞིང་ཆེན་རིམ་པ་གི་ལས་ཁུངས་ཡིན་ཟེར་གོ་རེད། ད་དེ་ཡིན་ན་ད་ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་དོན་གཅོད་དེབ་འདིའི་ནང་གི་སྐད་ཆ་འདི་དཔེ་དེ་ནང་ལོགས་ནས་འགལ་ཟླ་རེད། ག་རེ་རེད་ཟེར་ན། ད་དབུས་གཙང་འདི་ད་ཞིང་ཆེན་གཅིག་ཡིན་ན། དབུས་གཙང་ཟེར་ཡ་འདི་ཞིང་ཆེན་གཅིག་ཡིན་ན། གལ་ཏེ་དོན་དམ་པའི་མིང་རྒྱལ་ཁབ་ཀྱི་ད་མངའ་ཁོངས་གཅིག་ཡིན་ན། དབུས་གཙང་ཟེར་ཡ་འདི་ཡིན་ན། ད་དབུས་གཙང་ར་མདོ་ཁམས་ཟེར་ཡ་མདོ་ཁམས་ཟེར་ཡ་འདི་གཉིས་ཨ་ནི་ཞིང་ཆེན་གཉིས་དེ་ཨ་ནི་ཧྲན་ཤི་ཞིང་ཆེན་གྱི་ གི་འོག་ལ་འགྲོ་མི་སྲིད་པ་ཅིག་རེད་ཟེར། ག་རེ་ན་ཁོ་གཉིས་ཆ་ད་ལྟ་དབུས་གཙང་ཟེར་ཡ་འདི་ཞིང་ཆེན་རིམ་པ་ཅིག་ཡིན་པ་ཅིག་མདོ་ཁམས་ཟེར་ཡ་འདི་ད་མདོ་ཁམས་ཡིན་ཟེར་གོ་རེད། རྒྱ་ནག་དམར་ཤོག་གཞུང་གི་འདི་གཉིས་ཆ་ཞིང་ཆེན་རིམ་པ་གི་ལས་ཁུངས་དང་ཞིང་ཆེན་རིམ་པ་གི་གོ་གནས་ཡིན་ཟེར་གོ་རེད། ཞིང་ཆེན་རིམ་པ་གི་ལས་ཁུངས་དང་སྒྲིག་འཛུགས་ཅིག་ཡིན་ན། དེ་ཧྲན་ཞི་ཞིང་ཆེན་གྱི་མངའ་ཁོངས་ནང་འཇུག་མི་སྲིད་པ་རེད། ག་རེ་ཡིན་ན་ཧྲན་ཞི་ཞིང་ཆེན་ཁོ་ཡང་ཞིང་ཆེན་རིམ་པ་ཡི་རེད། ད་ཞིང་ཆེན་རིམ་པ་གི་ལས་ཁུངས་གཉིས་དེ་ཞིང་ཆེན་རིམ་པ་གཅིག་གི་མངའ་ཁོངས་ནང་འགྲོ་ཡ་ད་དེ་ཡོང་མི་སྲིད་པ་ཅིག་རེད། དེ་ཁོ་རང་ཚོའི་འདི་ནས་མར་བཤད་ཡ་ཁོ་རང་རྒྱབ་ཤ་དཀར་པོའི་དེབ་ནང་ནས་མར་ལུང་འདྲེན་བྱེད་རྒྱུ་གི་ཚིག་འདི་ཚོ་ཁོ་རང་དེ་དཔེ་དེ་འགལ་བ་རེད་ཟེར་དེ་རེད། དེ་ནས་བཞི་བ་དེ། ད་ང་ཚོའི་གོང་གི་ལུང་འདྲེན་བདུན་པ་ནང་ནས་མཐོང་ཡ་ནང་བཞིན་ད་དབུས་གཙང་ཟེར་ཡ་འདི་དང་མདོ་ཁམས་ཟེར་ཡ་གི་ད་མདོ་ཁམས་ཡིན་པའི་དབང་དུ་བཏང་ན་ད་རྒྱ་ནག་དམར་ཤོག་གཞུང་གི་མདོ་ཁམས་ཡིན་ཟེར་གོ་རེད། གང་ལྟར་མདོ་ཁམས་ཟེར་ཡ་འདི་གཉིས་གི་ད་ལྟ་གི་ད་ཆོ་ལོ་སྤྲད་རྒྱུ་གི་ཀྲི་ཧུའེ་སི་སི་ཟེར་ཡ་ད་འདི་གོ་གནས་སྤྲད་ཡ་འདི་ང་ཚོས་ད་ངོ་མ་ནས་མཐོང་ཡོད་རེད། འདིའི་སྐབས་འདི་གི་ཆོ་ལོ་སྤྲད་ཡས་གི་མི་དེ་ཚོ་ཨ་ནི་མིང་རྒྱལ་ཁབ་མིང་སྲིད་གཞུང་གི་མིག་ར་མཐོང་མྱོང་ཡོད་མ་རེད། དེ་ཚང་མ་སྐབས་དེ་གི་ད་ག་རེ་ནམ་མཁའ་དཔལ་བཟང་པོ་ཟེར་ཡ་འདི་གི་ཨ་ནི་ཡ་ད་ཁོ་རང་ཚོ་ལ་རེ་བ་བཏོན་ནས་ཨ་ནི་ཁོ་རང་ཚོ་གི་ད་ནམ་མཁའ་དཔལ་བཟང་པོ་ཟེར་ཡ་འདི་ད་འདི་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་གི་དེབ་དེ་ཚོ་ནང་ནམ་མཁའ་དཔལ་བཟང་པོ་ཡིན་ཟེར་བྲིས་ཡོད་གི། ད་འདི་ནམ་མཁའ་དཔལ་བཟང་པོ་ཟེར་ཡ་འདི་གི་ད་སྐབས་དེ་ད་ལྟ་མིང་གཞུང་མིང་ཐོ་ཅིག་འཁྱེར་ཡོང་ནས་མིང་ཐོའི་ནང་ལོགས་ལ་ད་མི་60ཐམ་པ་གི་མྱིང་ཡོད་རེད། དེ་ཚོ་ཚང་མ་ཆོ་ལོ་སྤྲད་རྒྱུ་དེ་འདྲ་ཅིག་ཡིན་པ་དེ་གཅིག་རེད། དེ་ནས་ད་ལུང་འདྲེན་དགུ་པ་ནང་ནས་ད་ལྟ་ད་བོད་ཀྱི་ས་ཁུལ་གྱི་ད་ལྟ་གི་འདི་དབུས་གཙང་དང་མདོ་ཁམས་འདི་མ་ཡིན་པའི་ཅིག་ད་ལྟ་གི་ད་ཡང་གང་གི་ད་ལྟ་གི་འདི་ཡིན་པ། འདི་གི་ལུང་འདྲེན། ཨོ་ད་གི་འདི་རེད། མདོ་འབུལ། མི་ཤི་རྒྱལ་པོ་གི། མི་ཤི་རྒྱལ་པོ་ལ་ཨ་ནི་ད་ལྟ་གི་ད་ཡང་ད་ལྟ་གི་འདི་ཀྲུའུ་ཀྲི་ཧུའེ་སི་སི་ཟེར་ད་འདི་ཞིང་ཆེན་རིམ་པ་གི་གོ་གནས་རེད། གོ་གནས་འདི་བྱུང་རིམ་འདི་ད་ང་ཚོས་ངོ་མ་ངོ་སྤྲོད་བྱས་ཚར་རེད། ཁོ་རང་གི་གཏན་འབེབས་བྱེད་མཁན་དེ་ཚོ་ཡོང་ནས་འཕྲོག་བཅོམ་གྱིས། མིང་རྒྱལ་ཁབ་ཀྱི་རྒྱལ་ནང་ནས་འཕྲོག་བཅོམ་གྱིས། ད་དཔེ་དེ་ཁྲིམས་མེད་ལུགས་མེད་ཀྱིས་དེ་བྱས་ཨ་ནི་གོང་མ་ཧ་གོ་ནས་ཁོང་ཁྲོ་ཟ་ན་ཡང་། ད་རྗེས་ནས་དེ་མ་ཚད་ཨ་ནི་ཁོ་རང་གི་ད་ས་ཆ་གཞན་པ། ས་ཆ་གཞན་པ་དེ་ཚོ་འཕྲོག་བཅོམ་བྱས་ཏེ་འདི་ཡོང་ལ་མིང་རྒྱལ་ཁབ་ཀྱི་མིང་སྲིད་གཞུང་གི་ཇུས་གཏོགས་བྱེད་མ་ཐུབ་ནས་ལ་མ་ཁེལ་ནས། ད་ཁོ་ལ་ད་ལྟ་གོ་གནས། ཀྲུའུ་ཀྲི་ཧུའེ་སི་སི་ཟེར་ཡ་གི་ད་གོ་གནས་འདི་སྤྲད་བཞག་རེད། ད་གོ་གནས་འདི་བྱུང་སྟངས་གི་སྒང་ནས་ད་གད་མོ་ཤོར་དགོས་ཡ་དེ་འདྲ་ཅིག་རེད། འདི་ག་འདྲ་ཅིག་བྱུང་བ་རེད་ཟེར་ན་ད། ཁོ་རང་གི་ངོ་མ་གོ་གནས་དེ་ཞང་ཝེ་སི་ཟེར་ཡ་དེ་རེད། ཞང་ཝེ་སི་ཟེར་ཡ་དེ་གོ་གནས་དམའ་རེད། ད་གོ་གནས་དམའ་མོ་དེ་འདྲ་ཞང་ཝེ་སི་ཟེར་ཡ་དེ་འདྲ་བླ་མ་ཁེལ་ཡ་ཅིག་ཡར་སླེབས་ཡོང་དུས་སྒང་ལ་འཕྲོག་བཅོམ་བྱས་ཁྲིམས་མེད་ལུགས་མེད་ཅིག་བླ་མ་ཁེལ་དུས་སྒང་ལ་ད་ཁོ་རང་ལ་གོ་གནས་དེ་ལས་མཐོ་བ་གི་ད་ཀྲུའུ་ཀྲི་ཧུའེ་སི་སི་ཟེར་ཡ་གོ་གནས་དེ་ཅིག་སྤྲད་བཞག་ད་འདི་ལྟ་ཡོང་དུས་སྒང་ལ་ད། འདི་འདྲ་གི་ག་རེ་ཟེར་དགོས་རེད། འདི་འདྲ་གི་ཆོ་ལོ་འདི་འདྲ་གི་གོ་གནས་འདི་ལ་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་ཅིག་མིང་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་དབང་འོག་ལ་ཡོད་ཡ་དང་དེ་འདྲ་བྱེད་ཡ་དེ་ཚོ་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། གད་མོ་ཤོར་དགོས་ཡ་དང་གནས་ལུགས་དང་མ་མཐུན་པ་ཅིག་རེད་ཟེར་དེ་གཅིག་རེད། དེ་ནས་ད་ལྔ་པ་དེ་ལྟ་བུ་མཚོན་ན། ད་གོང་ནས་མང་པོ་ཅིག་ངོ་སྤྲོད་བྱས་ཚར་ཡ་ནང་བཞིན་རེད། ད་ཅིག་མིང་རྒྱལ་ཁབ་ཀྱི་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚང་མ་གི་ཅིག་མཁས་པ་དང་དེ་ཚོ་ཚང་མ་གི་ཤེས་ཡོན་པ་དང་ད་དེ་ཚོ་ཚང་མ་ཡིག་ཚང་ཚང་མ་ནང་ལྟ་ཡོང་དུས་སྒང་ལ་ཁོ་རང་ཚོ་གི་ད་ལྟ་བོད་ཀྱི་ས་ཁུལ་ལ་ཅིག་ད་ཞང་ཝེ་སི་ཟེར་ཡ་དང་ཅིག་གི་ཧྥུ་ཟེར་ཡ་དེ་འདྲ་གི་གོ་གནས་གནང་ཡ་དང་དེ་འདྲ་གི་ཆོ་ལོ་ཡོད་ཡ་དང་ཡང་ན་དེ་འདྲ་གི་མིང་ཡོད་ཡ་དེ་ཚོ་ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་ཡིན་པ་དེ་ལ་ཁོ་རང་ཚོ་ངོས་འཛིན་བྱེད་གི་མེད་ཡ་དེ་ཅིག་རེད། དེ་འདི་སྒང་ལ་ད་འདི་ལྟ་ཡོང་དུས་སྒང་ལ་དངོས་གནས་གི་ཅིག་ག་རེ་ཟེར་དགོས་རེད། སྐབས་དེར་ད་ཚོ་གི་ཅིག་ད་གཞུང་དང་ད་ག་ནང་བཞིན་ཅིག་མཁས་པ་ཤེས་ཡོན་པ་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། དངོས་གནས་ཅིག་བདེན་པ་དང་ ཨ་ནི་ཀླད་པ་གསལ་བོ་ཡོད་པའི་སྒོ་ནས་བློ་རིག་གསལ་བའི་སྒང་ནས་ཨ་ནི་ཁོ་རང་ཚོ་གི་ལངས་ཕྱོགས་དེ་བརྗོད་ཡོད་པ་དེ་རེད། དེ་འདྲའི་སྒང་ལ་ད་དེ་དང་ནི་རྒྱ་ནག་དམར་ཤོག་གི་བྱེད་སྟངས་དང་ལངས་ཕྱོགས་དེ་ཚོ་རྦད་དེ་ད་འགལ་བ་ཡིན་པ་དེ་གསལ་བོ་ཅིག་ཤེས་གི་འདུག་ཟེར་ཡ་དེ་རེད། ད་དེ་ནས་དེ་རིང་ངོ་སྤྲོད་བྱེད་ཡ་གི་ཡང་ཚན་པ་གཉིས་པ་དེ་འདི་རེད་ད། རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་ཀྱི་ཡོད་ཡ་དང་། ཨ་ནི་དེ་འཁྱོག་བརྗོད་བྱེད་ཀྱི་ཡོད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་འཁྱོག་བརྗོད་བྱེད་ཀྱི་ཡོད་རེད་ན། ད་མིང་བཙན་རྒྱལ་ལ་མིང་རྒྱལ་ཁབ་ལ་ཨ་ནི་ག་རེ་ཟེར་དགོས་རེད། དབང་ཆ། བོད་ལ་དབང་ཆ་མེད་ཡ་དང་། བོད་ལ་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ་དང་། བོད་གི་ཐོག་ལ་ཨ་ནི་དབང་ཆ་གཅིག་ཡང་མེད་ཡ་དེ་ཡོད་པར་ཨ་ནི་འཁྱོག་བརྗོད་བྱས་ཡོད་ཡ། དེའི་སྐོར་དེ་དང་འབྲེལ་ནས་ཨ་ནི་ད་མ་དེ་ཐེར་འདོན་བྱེད་ཡ་གི་དཔེ་མཚོན་གཅིག་རེད། འདི་གི་རྒྱབ་ལྗོངས་དེ་དེ་རེད། ད་མིང་སྲིད་གཞུང་གི་ཨ་ནི་ཁྲན་ཧྭ་ཝང་ཟེར། ད་ཁྲན་ཧྭ་ཝང་ཟེར་ཡ་འདི་ཅིག་མང་པོ་ཅིག་ཐོན་དགོས་རེད། ཆོས་ལུགས་དང་བསྟན་པའི་སྐོར་སུ་ག་དེ་ག་ན་ཡང་སེ་ཡང་སེ་ཐོན་ཡོད་རེད། ད་ཡིན་དུས་སྒང་ལ་འདི་ལ་ཨ་ནི་རྒྱ་ནག་གི་ཡིག་ཆ་དེ་ཚོ་འགྲེལ་བཤད་རྒྱག་ཡ་ལ་འདི་ཁྲན་ཧྭ་ཝང་ཟེར་ཡ་འདི་ཨ་ནི་ཕག་གྲུ། ཕག་གྲུ་གི་ད་ངོ་མ་ཡིན་ན་ཕག་གྲུ་གི་གྲུབ་མཐའ་དེ་ལ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཅིག་ཆོས་ལུགས་ནང་ཡིན་དེ་ལ་ཞིག་ད་གང་ལྟར་ཀྱང་ཕག་གྲུ་གི་སྡེ་སྲིད་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཆོས་ལུགས་གནང་རྒྱུ་དེ་འདྲ་གི་སྐོར་རེད། དེ་ནང་ལ་ད་ཁྲན་ཧྭ་ཝང་ཟེར་ཡ་འདི་ཨ་ནི་ཕག་གྲུ་སྡེ་བ་གི་ཨ་ནི་དེ་ཡིན་ཟེར། འགོ་ཁྲིད་ཡིན་ཟེར་དེ་ཟེར་གི་རེད། ད་དེ་ལ་ཨ་ནི་1497གི་ལོ་ད་མིང་སྲིད་གཞུང་བ་གི་ག་རེ་བཤད་རེད་ཟེར་ན། ཨ་ནི་མིང་སྲིད་གཞུང་གི་ད་ཕག་མོ་གྲུ་པ་གི་སྡེ་བ་ག་རེ། ད་འགོ་ཁྲིད་དགུ་བ་དེ་ཨ་ནི་དགུ་བ་དེ་གི་ཨ་ནི་མིང་ངག་ནས་ཨ་ནི་ད་ཁོ་རང་ལ་རྦད་དེ་ཆོས་ལུགས་གནང་རོགས་གནང་ཟེར། ཨ་ནི་མིང་སྲིད་གཞུང་བ་མ་ར་ཕོ་ཉ་ངག་རེད་ཟེར། ད་ཕོ་ཉ་དེ་མ་མིང་རྒྱལ་ཁབ་ལ་སླེབས་དུས་སྒང་ལ་ཨ་ནི་ད་ཆོས་ལུགས་ཤེས་མཁན་ཁོ་རང་ཤི་ག་རེད་ཟེར། དེ་འདྲ་ཅིག་རེད། ཤི་ག་རེད་ཟེར། དེ་ནས་ཁོ་རང་གི་བུ་གི་ཁོ་རང་གི་སྲས་གི་ད་ཆོས་ལུགས་དེ་ད་ཁྲན་ཧྭ་ཝང་ཟེར་ཡ་འདི་གི་ཆོས་ལུགས་དེ་ཨ་ནི་ང་སྤྲད་བཞག་ན་རེད། དེ་འདྲ་རེ་བ་བཏོན་རེད། ད་དེ་རྒྱ་ནག་དམར་ཤོག་གཞུང་གི་རྦད་དེ་ད་ལུང་འདྲེན་མང་པོ་ཅིག་དེ་ལ་འགྲེལ་བཤད་བྱས་ནས་ཨ་ནི་འདི་གི་མཚོན་ཡ་དེ་ག་རེ་མཚོན་གི་ཡོད་རེད་ན། མིང་སྲིད་གཞུང་ལ་ཨ་ནི་ད་སྡེ་བ་སྲིད་གཞུང་བོད་ཀྱི་ཕག་གྲུ་སྲིད་གཞུང་ལ་ཨ་ནི་དབང་སྒྱུར་བྱེད་ཡ་དང་ཨ་ནི་ད་དེ་ལ་བདག་དབང་ཡོད་ཡ་དེ་མཚོན་གི་ཡོད་རེད་ཟེར། དེ་འགྲེལ་བཤད་ཀྱི་སྐོར་རེད། ད་དེ་འདི་སྒང་ལ་དེ་རིང་གི་དོན་ཚན་འདིའི་ནང་ལོགས་ནས་ཨ་ནི་ད་ལུང་འདྲེན་11 12 13ལ་སོགས་པ་འདི་འདྲ་མ་ལུང་འདྲེན་བྱས་ནས་ཨ་ནི་སྐད་དུ་ད་ཡིག་ཆ་ཁག་ལུང་འདྲེན་བྱས་ནས་ཨ་ནི་ད་དེ་བདེན་པ་ཡིན་མིན་དེ་ཐེར་འདོན་བྱེད་ཡ་དེ་རེད། ད་དེ་འདི་སྒང་ལ་འདི་གི་ལུང་འདྲེན་དང་པོ་དེ། ད་འདི་ཡང་ཀོང་སུའུ་ཁོ་རང་ཚོ་ཟེར་ཡ་འདི་གི་བྲིས་རྒྱུ་གི་ད་ལྟ་གི་བོད་ཀྱི་གནས་བབ་ལ་དགག་ལན་གི་ཚུལ་དུ་བྲིས་རྒྱུ་གི་ནི་དེ་དཔྱད་རྩོམ་ཅིག་རེད། དེ་ད་ཀྲུང་གོའི་བོད་རིག་པ་ཞིབ་འཇུག་གི་1990ཐམ་པ་གི་འདོན་ཐེངས་གཉིས་པ་སྒང་ལ་བཀོད་ཡོད་ཡ། དེ་འདྲ་ད་དེའི་ནང་ནས་ཁོ་རང་གི་ལུང་འདྲེན་གྱི་བརྗོད་བྱ་དེ་དེ་རེད། ད་དངོས་ཡོད་ལོ་རྒྱུས་དེ་ནི་ད་ཁྲན་ཧྭ་ཝང་ཟེར་གི་ཁྲན་ཧྭ་ཝང་ཟེར་བ་དེ་བྱུང་དུས་སྒང་ལ་ཨ་ནི་ཁོ་རང་གི་རྒྱུན་འཛིན་བྱེད་མཁན་གྱི་ད་གསར་པ་དེ་ཁྲན་ཧྭ་ཝང་ཟེར་བ་དེ་གིས་ངེས་པར་དུ་མིང་སྲིད་གཞུང་ལ་ཨ་ནི་ཆོག་མཆན་བྱས་ནས་མིང་སྲིད་གཞུང་གིས་ཨ་ནི་མ་ཆོས་ལུགས་སྤྲད་ཡ་དང་ཨ་ནི་བཀའ་ཡིག་སྤྲད་ཡ་དང་ཨ་ནི་ཐེམ་ཁ་སྤྲད་ཡ་དེ་འདྲ་བྱེད་དགོས་པ་རེད། དེ་འདྲ་བྱས་ན་ད་གཟོད་ཁོ་ཁྲིམས་མཐུན་ཆགས་ཀྱི་ཡོད་རེད། དེ་འདྲ་མ་བྱས་ན་ཁོ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། དེ་མ་ཚད་ཨ་ནི་ཁོ་རང་ལ་ཉེས་པ་གཏོང་གི་ཡོད་རེད་ཟེར། གལ་ཏེ་དེ་འདྲ་མ་བྱས་ན་ཉེས་པ་གཏོང་གི་ཡོད་རེད། ད་ཁོ་རང་གི་ལུང་འདྲེན་བྱས་ད་ཕག་གྲུ་སྡེ་སྲིད་ཨ་ནི་ཤི་ག་སྐུ་གཤེགས་པ་རེད། དེ་ནས་ཕག་གྲུ་པ་གི་ད་གྲྭ་བ་དེ་ཚོ་གི་གོང་མ་ལ་ཨ་ནི་ད་ཕྱག་འཚལ་རྒྱུ་གི་ སྡེ་སྲིད་དེ་ལ་གནང་རྒྱུ་གི་བཀའ་ཡིག་དེ་ཚོ་ཨ་ནི་ཁོ་རང་གི་བུ་ད་ངག་དབང་བཀྲ་ཤིས་གྲགས་པ་ལ་ཨ་ནི་གནང་རོགས་ཟེར་དེ་འདྲ་བྱས་རེད། དེ་ནས་དེ་འདྲ་གི་རེ་འདུན་དེ་ཡ་གོང་མ་ལ་ཆོག་མཆན་མ་ཞུས་ནས་ཨ་ནི་བཀའ་ཡིག་དེ་ཤཱཀྱ་ཁོ་རང་གི་སྲས་ད་ལྟ་གི་ངག་དབང་བཀྲ་ཤིས་གྲགས་པ་སྤྲད་བཞག་རེད། དེ་ཡིན་པའི་ཆ་ནས། འདི་ཨ་ནི་མིང་སྲིད་གཞུང་གི་ཨ་ནི་སྒྲིག་གཞི་དང་འགལ་བསྡད་ཡོད་རེད། དེ་ནས་སི་ཁྲོན་ཞིང་ཆེན་གྱི་ཨ་ནི་སྐད་དུ་ད་ཁོ་ཆོ་བློན་ཆེན་ཟེར་དགོས་རེད། ཞུན་ཧྥུ་གིས་ཨ་ནི་དེ་འདྲ་ཁྲིམས་འགལ་བྱེད་ཡ་དེ་ལ་རྦད་དེ་ཐེར་འདོན་བྱས་ནས་ཨ་ནི་ཉེས་པ་བཏང་བ་རེད། ཨ་ནི་དེ་ནས་ཉེས་པ་བཏང་ནས་ཨ་ནི་དེ་འདྲ་བྱེད་མཁན་གྱི་མི་ལ་ཨ་ནི་སྐེ་གཅོད་དགོས་ཡ་གི་ཉེས་པ་བྱས་རེད། དེ་ཡིན་ན་ཡང་ད་མིང་སྲིད་གཞུང་གི་མཐའ་མཇུག་ཨ་ནི་ད་བོད་པ་དེ་ཚོ་དེ་མིང་སྲིད་གཞུང་གི་ད་ཁོ་ཚོ་མ་ཤེས་ཡ་རེད། ནོར་འཁྲུལ་བྱུང་བ་རེད་ཟེར། དེ་བྱས་ནས་ད་དེ་འདྲ་གི་བཀའ་ཡིག་གནང་མཁན་དེ་ཚོ་ཕར་ཧྲན་ཞི་གི་ཕིན་ལིང་ཟེར་ཡ་དེ་ཚོ་ལ་ད་རྒྱང་འཕུད་དུ་བཏང་ནས་དམག་གི་ནང་རྒྱང་འཕུད་དུ་བཏང་བ་རེད་ཟེར། དེ་ནས་ད་ལོགས་སུ་ཨ་ནི་བཀའ་ཡིག་གནང་ནས་ཨ་ནི་ད་ངག་དབང་བཀྲ་ཤིས་གྲགས་པ་ཨ་ནི་སྡེ་སྲིད་བསྐོ་བ་རེད་ཟེར། དེ་ཡིན་པའི་ཆ་ནས་ད་འདི་གི་བདེན་དཔང་བྱེད་ཐུབ་ཡ་དེ་ཨ་ནི་ཕག་གྲུ་སྲིད་གཞུང་ལ་ད་ཕག་གྲུ་སྲིད་གཞུང་ཟེར་ཡ་འདི་ཁོ་བདག་དབང་ཡོད་ཡ་གི་རང་བཙན་གྱི་རྒྱལ་ཁབ་ཅིག་མ་ཡིན་པས། ཁོ་རང་གི་དབང་ཆ་དང་དབང་ཆ་ཡང་ཡ་དེ་ཨ་ནི་ད་རྒྱ་ནག་གི་ད་གོང་མ་ནས་ཨ་ནི་ཆོ་ལོ་སྤྲད་ནས་ཨ་ནི་ཡོང་གི་ཡོད་རེད་ཟེར་དེ་རེད། ད་འདི་གི་ལུང་འདྲེན་གྱི་དེ་ག་རེ་ཟེར་དགོས་རེད། ཡིག་ཆ་འདི་ད་ལྟ་ཡང་ཀུན་སུའུ་ཟེར་ཡ་འདི་གི་དཔྱད་རྩོམ་ནང་ལུང་འདྲེན་བྱེད་ཡ་དེ་སུ་དེ་ལུང་འདྲེན་བྱེད་ཡ་ན་ཡ་ཧན་ཀྲང་གི་ད་མིང་དུས་སྐབས་ཀྱི་ཀྲུང་དབྱང་དང་བོད་ས་གནས་ཕག་གྲུ་སྲིད་གཞུང་གི་འབྲེལ་བ་ཟེར་ཡ་གི་དེ་འདྲ་གི་རྩོམ་གཅིག་འདུག་དེ་ཡང་ཀྲུང་གོ་བོད་རིག་པའི་ནང་གི་1989་ལོ་གི་འདོན་ཐེངས་དང་པོའི་ནང་ལ་བཀོད་རྒྱུ་དེ་འདྲ་ཅིག་རེད། ལུང་འདྲེན་ཅིག་རེད། ད་འདི་ལ་དེ་འདི་ད་རྒྱ་ནག་གི་ཡོངས་གྲགས་ཀྱི་ད་རྒྱ་ནག་དམར་ཤོག་གི་ཡོངས་གྲགས་ཀྱི་ལོ་རྒྱུས་ནང་ཚང་མ་ལ་བཤད་གི་འདུག་ཅིག་རེད། ད་འདིའི་ནང་ནས་ང་ཚོས་ཤེས་དགོས་ཡ་དེ་དེ་རེད། ད་ད་ལྟ་གི་ང་ཚོས་འབྲེལ་ཡོད་ཡ་དེ་ཨ་ནི་ད་ཕག་གྲུ་སྡེ་པ་དེ་ནས་ད་སྲས་ངག་དབང་གྲགས་པ་དེ་ད་ཚོ་ད་ཁོ་རང་ཚོ་གི་རྒྱ་གི་ད་གི་ཡིག་ཆ་འདིའི་ནང་བཤད་ཚད་ཡིན་ན་ད་ལྟ་གི་ད་ངག་དབང་བཀྲ་ཤིས་གྲགས་པ་ཟེར་ཡ་འདི་ཨ་ནི་སྡེ་སྲིད་བཅུ་པ་དེ་ཆགས་ཀྱི་འདུག་ཨ་ནི་ཁོ་རང་གི་ཡབ་གཙོ་རྐྱང་རྡོ་རྗེ་ཟེར་ཡ་འདི་གི་ད་མ་ཅིག་ད་དུས་ཚོད་དང་འདི་གི་རྒྱ་ཡིག་གི་ནང་ནས་བཤད་ཡ་ནང་བཞིན་གཞི་བཟུང་ནས་ག་བྱས་ན་ད་དེ་དང་པོ་ཆོ་ལོ་ཞུ་མཁན་དེ་ད་གཙོ་རྐྱང་རྡོ་རྗེ་ཡིན་དགོས་ཡ་ཅིག་རེད། དེ་ནས་ད་སྲས་དེ་ངག་དབང་བཀྲ་ཤིས་གྲགས་པ། ཁོ་རྗེས་མ་དེ་སྲས་ངག་དབང་བཀྲ་ཤིས་གྲགས་པ་འདི་རེད། དེ་ནས་ལ་ད་རྒྱ་གི་ཡིག་ཆ་དེ་ཚོའི་ནང་ལོགས་ལ་མ་ད་ཕག་གྲུ་སྡེ་སྲིད་འདི་མ་གོ་ཡོང་དུས་གང་ལ་རེའུ་མིག་ཅིག་འདུག་དེའི་ནང་ལྟ་ཡོང་དུས་གང་ལ། ད་ངག་དབང་བཀྲ་ཤིས་གྲགས་པ་འདི་ལ་ཨ་ནི་ཁོ་ཚོ་ཆོ་ལོ་སྤྲད་ཡོད་ཡ་དང་ཨ་ནི་ད་ལྟ་གཙོ་རྐྱང་རྡོ་རྗེ་ཟེར་ཡ་འདི་ལ་ཨ་ནི་ག་རེ་ཟེར། ཆོ་ལོ་སྤྲད་ཡོད་པ་མ་རེད་ཟེར་ཁོ་ཚོ་ཡོངས་གྲགས་ཀྱི་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ད་གང་ལྟར་ཀྱང་གོང་ནས་ལུང་འདྲེན་བྱེད་རྒྱུ་འདི་ལ་ཨ་ནི་རྩོམ་པ་པོ་གི་དབྱེ་ཞིབ་བྱས་དུས་གང་ལ་ཁོ་རང་གིས་བཤད་ཡ། ང་ཚོས་དཔེ་དེ་དོ་སྣང་མ་བྱས་ནས་བློ་གཟུ་བོར་མ་གནས་ནས་ཅིག་ད་གོང་གི་ལུང་འདྲེན་བྱེད་རྒྱུ་གི་ད་རྒྱ་གི་ཡིག་ཆ་འདི་མ་ཀློག་པ་ཡིན་དུས་གང་ལ་ད་འདི་ཧང་སང་ཡ་གི་ཅིག་མིང་རྒྱལ་ཁབ་ར་དོན་ན་དབང་ཆ་ཡོད་ཡ་དང་བོད་གི་སྒང་ལ་དཔེ་དེ་དབང་ཆ་ཡོད་ཡ་དང་ཨ་ནི་དཔེ་དེ་མི་ཁྲིམས་འགལ་བྱེད་ཡ་དུ་བཟུང་ནས་སྐེ་གཏུབ་ཡ་ལ་སོགས་པ་ཨ་ནི་དེ་འདྲ་གི་ད་དབང་ཆ་ཡོད་ཡ་དེ་འདྲ་ཅིག་ཤེས་རྣམ་པ་གང་ནས་མཚོན་གི་ཡོད་རེད། དེ་འདི་གང་ལ་ད་ང་ཚོ་གི་ད་མ་ཁོ་རང་དབྱེ་ཞིབ་བྱས་ནས་མ་ཞིབ་འཇུག་བྱས་སོང་དུས་གང་ལ་ད་དཔེ་དེ་ཉེས་པ་བཏང་ཡ་རེད། སྐེ་གཏུབ་ཡ་རེད། ཨ་ནི་སྐེ་གཅོད་དགོས་ཡ་ཉེས་པ་བཏང་ཡ་རེད་ཟེར་ཡ་འདི་ག་འདྲ་ཅིག་ཡིན་པ། དེ་ག་འདྲ་ཅིག་ཐག་གཅོད་བྱེད་ཡ་དང་སུ་ཐག་གཅོད་བྱེད་ཡ་དེ་ཚོ་གསལ་བོ་བྲིས་ཡོད་མ་རེད། སེམས་བཞིན་དུ་ཨ་ནི་དེ་འདྲ་གསལ་བོ་མ་བྲིས་ཡ་དེ་འདྲ། ད་ཅིག་ག་རེ་ཟེར་རེད། ད་ག་ནང་བཞིན་སུ་གིས་ཨ་ནི་གོང་མ་གི་བཀའ་ཡིག་དེ་ཕ་ག་རེ་ཟེར་རེད། ཡབ་ཀྱི་གོང་མ་བཀའ་ཡིག་དེ་ཨ་ནི་སྲས་ལ་སྤྲད་དགོས་རེད། དེ་འདྲ་བྲིས་ཡ་རེད། ད་རང་ཕག་མོ་གྲུ་པ་གི་སེན་མོ་བ་ཟེར་རང་ཚིག་དེ་འདྲ་ཅིག་བེད་སྤྱོད་བྱས་ཡོད་རེད། ད་དེ་ཚོ་སུ་རེད། དེ་ཚོ་དཔེ་དེ་ད་གོང་གི་ལུང་འདྲེན་དེ་ཞིབ་མོ་ཅིག་མ་བལྟས་ཡོང་དུས་གང་ལ་དབྱེ་ཞིབ་བྱས་ཡོང་དུས་གང་ལ་ད་སེར་ཁ་མེད་ཡ། རབ་རིབ་བྱས་ནས་མར་བྲིས་ཡོད་དེ་འདྲ་ཅིག་རེད་ཟེར། ད་དོགས་སློང་མང་པོ་ཅིག་འདུག་ཟེར། དེ་ནས་ད་ང་ཚོ་གིས་གོང་ནས་ངོ་སྤྲོད་བྱས་ཟིན་པ་རེད། ད་ལུང་འདྲེན་དྲུག་པ་བདུན་པ་དེ་ཚོའི་ནང་ལྟ་ཡོང་དུས་སྒང་ལ་ཨ་ནི་ད་བོད་ཀྱི་བོད་པ་ལ་ཨ་ནི་ཆོས་ལུགས་སྤྲད་ཟེར་ཡ་ད་དེ་ཚོ་ད་རྫུན་མ། སྤྲད་ལུགས་སྤྲད་སྟངས་བཤད་ལུགས་བཤད་སྟངས་དེ་ཚོ་ཚང་མ་ཅིག་ག་རེ་ཟེར་རེད། ད་གསལ་བོ་ངོ་སྤྲོད་བྱས་ཟིན་པ་རེད། དེ་གཅིག་རེད། དེ་ནས་ད་ལུང་འདྲེན་བརྒྱད་པ་ལྟ་བུ་མཚོན་ན། བརྒྱད་པ་ནང་ལ་ནི་ཅིག་བོད་ཀྱི་བླ་མ་གདན་འདྲེན་བྱས་ཡོད་འགྲོ་ཡ་གི་ད་མིང་གི་དམག་མི་དེ་ཚོ་ཡང་གསོད་ཡ་འཕྲོག་ཡ་གྱོན་ཡ་དེ་ཚོ་ཡི་སྟེང་ན་ནི་མིང་སྲིད་གཞུང་གི་ཚིག་གཅིག་བཤད་ཐུབ་ཀྱི་མེད་ཡ། དེ་འདྲ་རེད་ཟེར། དེ་འདྲ་ཡིན་དུས་སྒང་ལ་ད་དེ་འདྲ་དུས་སྐབས་ཅིག་ལ་ཨ་ནི་ད་ལྟ་གི་ད་ཅིག་བཀའ་ཡིག་གནང་ཡ་དང་ཨ་ནི་དེ་ལ་ག་རེ་ཟེར་དགོས་རེད། བཀའ་ཡིག་དེ་མར་ག་རེ་གཙོ་སྐྱོང་བྱེད་མཁན་མར་བསྒྲགས་མཁན་ཟེར་ཡ་དང་དེ་ནས་དེ་ད་བཀའ་ཡིག་གནང་ཡ་ཆོ་ལོ་གནང་ཡ་དང་དེ་ནས་རྦད་དེ་ཁྲིམས་འགལ་བྱེད་མཁན་དེ་ཚོ་ཅིག་སྐེ་གཏུབ་ཡ་ལ་སོགས་པ་དེ་འདྲ་ཡོང་ཐུབ་ཀྱི་རེད་པས་ཟེར། ད་དོགས་སློང་ཅིག་རང་བཞིན་གྱིས་སླེབས་ཡོད་རེད་ཟེར། ད་དེ་ཡིན་དུས་སྒང་ལ། སྤྱིར་བཏང་དངོས་གནས་ཅིག་ད་གོང་ནས་གོང་གི་ཡིག་ཆ་ནང་བཤད་ཡ་ནང་བཞིན་སྐབས་དེ་ད་ཚོ་མིང་གི་ཁྲིམས་དང་ལུགས་སྲོལ་ལྟར་ན་ཅིག་གོ་གནས་དེ་མར་ཆོ་ལོ་སྤྲད་ཡ་དེ་རང་སྒེར་གྱི་མི་གཞན་དག་སྒང་ལ་གནང་ཡ་ཡིན་ན་ད་དེ་ཉེས་པ་ཆེན་པོ་གི་དེ་སྐེ་གཏུབ་དགོས་ཡ་ཉེས་པ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཆགས་ཡིན་ན། ང་ད་དེ་འདྲ་གི་ཆོ་ལོ་དེ་རྩེ་ངག་དབང་བཀྲ་ཤིས་ལ་སྤྲད་རོགས་གནང་ཟེར་ཡ་དེ་ད་ངག་དབང་བཀྲ་ཤིས་སྤྲད་བཞག་རེད་ན་ངག་དབང་བཀྲ་ཤིས་གྲགས་པ་སྤྲད་བཞག་རེད། དེ་འདྲ་ཡིན་ན་ད་ངག་དབང་བཀྲ་ཤིས་གྲགས་པ་ཡང་ཉེས་ཅན་ཅིག་ཆགས་ཀྱི་འདུག་བ་ཟེར། དེ་མ་ཚད་ཁོ་ཉེས་ཅན་ཅིག་ཡིན་དུས་སྒང་ལ་ཡང་ལོགས་སུ་ཁོ་ལ་ད་ཆོ་ལོ་ངག་དབང་བཀྲ་ཤིས་གྲགས་པ་ལ་ཨ་ནི་ཡང་ལོགས་སུ་ཡང་བསྐྱར་ཨ་ནི་ད་ཅིག་སྡེ་སྲིད་ཆོ་ལོ་སྤྲད་ཟེར་ཡ། ད་མི་ཉེས་ཅན་ཅིག་ལ་ག་འདྲ་ཅིག་ཆོ་ལོ་སྤྲད་དགོས་པ་རེད་ཟེར། ཡང་དོགས་པ་ཅིག་རང་བཞིན་གྱིས་སླེབས་ཡོང་དགོས་པ་རེད། དེ་ནས་ད་བཞི་བ་དེ་ལྟ་བུ་མཚོན་ན། ད་མིང་གི་ལོ་རྒྱུས་དང་ཅིག་ཁུངས་ལྡན་དེ་ཚོ་དང་ད་ནང་བཞིན་ད་ལུང་འདྲེན་11 ཅིག་མིང་ལྟ་བུ་མཚོན་ན་ཡིག་ཚང་ཕུན་སུམ་ཚོགས་པ་ཡོད་ཡ་དེ་འདྲ་ཁུངས་ལྡན་དང་ཡང་དག་དེ་འདྲ་སྐབས་དེའི་ཡིག་ཆ་ངོ་མ་དེ་འདྲ་མང་པོ་ཡོད་པ་རེད། དེ་ཡིན་ན་ལ་ད་ལུང་འདྲེན་11གིས་ག་རེ་བྱས་ནས་ཨ་ནི་1989ལོ་གི་རྩོམ་ཡིག་ཡ་ཧན་ཀྲང་གི་རྩོམ་ཡིག་ཅིག་ག་རེ་ཟེར་དགོས་རེད། ལུང་འདྲེན་བྱེད་དགོས་བྱུང་བ་རེད། ད་དེ་རང་གིས་རང་ལ་ནི་བདེན་དཔང་བྱེད་ཀྱི་ཡོད་ཡ་དེ་འདྲ་ཅིག་མ་རེད་པས། དེ་འདྲའི་སྒང་ལ་ད་ང་ཚོ་གཞན་དེ་ཨ་ནི་དེ་ན་ཡ་ཧན་ཀྲང་གིས་ག་འདྲ་ཅིག་བྲིས་འདུག་ཟེར་ཡ། དེ་མ་ཅིག་ལྟ་དགོས་ཟེར། ད་འདི་ལུང་འདྲེན་12པ་དེ་རེད། ད་ལུང་འདྲེན་12པ་དེ་ཡོང་ཡ་ཁུངས་དེ་ཡ་ཧན་ཀྲང་གི་ད་ལྟ་མིང་དེ་སྐབས་མིང་རྒྱལ་རབས་དབུས་སྲིད་གཞུང་དང་ཨ་ནི་བོད་ཀྱི་ས་གནས་སྲིད་གཞུང་ས་གནས་ཕག་གྲུ་སྲིད་གཞུང་གི་འབྲེལ་བ་ཟེར་ཡ་དེ། ད་ཀྲུང་གོའི་བོད་རིག་པའི་ཞིབ་འཇུག་ཟེར་ཡ་འདིའི་སྒང་ལ་ཐོན་རྒྱུ་1989ལོའི་ཟླ་བ་དང་པོ་གི་འདོན་ཐེངས་དང་པོ་གི་ཨ་ནི་ཤོག་གྲངས་21སྒང་ལ་ཡོད་ཡ་གི་རྩོམ་དེ་རེད། ད་ཁོ་རང་ཡ་ཧན་ཀྲང་གིས་བཤད་ཡ་ལ་ཨ་ནི་ཕག་གྲུ་སྲིད་གཞུང་གི་རྒྱུན་འཛིན་པ་གི་དེ་རྒྱུན་འཛིན་པ་གིས་ཨ་ནི་མི་བཏང་ནས་ཕོ་ཉ་མངགས་ནས་པེ་ཅིན་ལ་ཡོང་ནས་མིང་གོང་མ་ལ་ཨ་ནི་ཆོ་ལོ་བཀའ་ཡིག་གསོལ་རོགས་གནང་། ཆོ་ལོ་གནང་རོགས་གནང་ཟེར། གོང་མ་ལ་ཆོ་ལོ་གནང་རོགས་གནང་ཟེར་བཤད་རེད་ཟེར། དེ་ནས་མིང་སྲིད་གཞུང་གིས་མི་མངགས་ནས་ཨ་ནི་ད་ཆོ་ལོ་མ་ག་རེ་ཟེར་དགོས་རེད། གནང་མཁན་གྱི་དེ་འདྲ་གི་ཕོ་ཉ་བོད་ལ་མངགས་རེད་ཟེར། དེ་ནས་ཨ་ནི་ད་ཆོ་ལོ་ཞུ་མཁན་དང་ཡང་ན་ཆོ་ལོ་སྤྲད་ཡས་གི་མི་དེ་གཤེགས་ཚར་རེད་ཟེར། དེ་ནས་ད་ལྟ་གི་ཆོ་ལོ་དེ་སྤྲད་ཡས་ཁོ་རང་མེད་ཡ་ཆགས་རེད། ད་སྤྲད་ས་མེད་ནས་ཆགས་སོང་བ་རེད། དེ་འདྲའི་སྒང་ལ་ད་སྐབས་དེ་ཕག་གྲུ་སྲིད་གཞུང་གི་ཨ་ནི་ད་སེར་མོ་བ་དཔོན་རིགས་སེར་མོ་བ། སེར་མོའི་དཔོན་རིགས་དེ་ཚོ་གི་ད་རེ་བ་བཏོན་ནས་ཨ་ནི་ད་གི་ཆོ་ལོ་དེ་ཨ་ནི་ད་གཤེགས་ཚར་བའི་སྡེ་སྲིད་དེ་གནང་རྒྱུ་གི་ཆོ་ལོ་བཀའ་ཡིག་དེ་ཨ་ནི་ཁོ་རང་གི་བུ་ཨ་བོ་བཀྲ་ཤིས་གྲགས་པ་ད་སྤྲད་རོགས་གནང་། ཆོ་ལོ་དེ་ཕར་ཁོ་རང་གི་བུ་ལ་སྤྲད་རོགས་གནང་ཟེར་དེ་འདྲ་ཞུས་པ་རེད། དེ་མི་ཆ་ནས་ད་ཕར་མིང་སྲིད་གཞུང་གི་གཏོང་རྒྱུ་གི་ཕོ་ཉ། ཆོ་ལོ་མ་སྤྲད་མཁན་གི་སྒྲོག་མཁན་གི་ཕོ་ཉ་དེ་ཚོ་བོད་མི་ཡིན་ནི་རེད། བོད་པ་ཡིན་ནི་རེད། ཁོ་རང་ཚོ་མིང་སྲིད་གཞུང་གི་ལམ་ལུགས་ལུགས་སྲོལ་མ་ཤེས་ནས་ཨ་ནི་ད་ བཀའ་ཡིག་དེ་ཨ་ནི་བུ་ལ་སྤྲད་བཏང་ནི་རེད། བུ་ད་སྲས་ངག་དབང་བཀྲ་ཤིས་གྲགས་པ་སྤྲད་བཏང་ནི་རེད། དེ་ནས་ཁོ་རང་ཚོ་ཕར་སི་ཁྲོན་ལ་ཐོན་དུས་སྒང་ལ་ཨ་ནི་སི་ཁྲོན་གི་དཔོན་རིགས་ཚོས་ཨ་ནི་ཁོ་རང་ཚོ་ཉེས་པ་ཡོད་ཡ་ཐེར་འདོན་བྱས་ནས་ཨ་ནི་ད་བཟུང་ནས་ཁོ་རང་ཚོ་ཕར་པེ་ཅིན་ལ་བཏང་ནས་ཨ་ནི་སྐེ་གཏུབ་ཡ་གི་ཐག་བཅད་ཡ་རེད། ད་ཡིན་ན་རྗེས་ནས་མིང་གོང་མ་གི་བོད་པ་གི་ཨ་ནི་ད་བོད་པ་གི་ཨ་ནི་ཅིག་ག་རེ་ཟེར་དགོས་ནི་རེད། ཆབ་སྲིད་དང་དེ་ཚོ་རྦད་དེ་གསལ་བོ་མ་མཁྱེན་པ་དེ་འདྲ་རེད། དེ་འདི་སྒང་ལ་ད་དམིགས་བསལ་གི་ཅིག་ག་རེ་ཟེར་དགོས་ནི་གུ་ཡངས་བཏང་ནས་གསོད་མ་དགོས་པ་ཅིག་ཨ་ནི་ཧྲན་ཞི་ཕིན་ལིང་ཟེར་ཡ་ས་ཆ་དེ་ལ་ཨ་ནི་བཅུག་ནས་ཨ་ནི་དམག་གི་ནང་བཅུག་བཏང་རེད། དམག་གི་ནང་བཏང་བཞག་རེད། དེ་རེད། ད་འདི་གི་ཡ་ཧན་ཀྲང་གི་ལུང་འདྲེན་བྱེད་ཡ་དེ་ཁོ་ཁུངས་ག་རེ་བཅོལ་བ་རེད་ཟེར་ན། མཇུག་དེ་ལ་ཨ་ནི་མིང་གི་ལོ་རྒྱུས་དེབ་ཐེར་ལ་གཟིགས་རོགས་ཟེར་བཞག་རེད། ད་འདི་འདྲ་ལུང་འདྲེན་བྱེད་རེད། ད་འདི་མར་ལྟ་ཡོང་དུས་སྒང་ལ་ད་རྩོམ་པ་པོ་འདི་དབྱེ་ཞིབ་བྱེད་ཡོང་དུས་སྒང་ལ་དབྱེ་ཞིབ་དོན་ཚན་གསུམ་འདྲ་བོ་ཅིག་ཕྱིན་འདུག་ད་དབྱེ་ཞིབ་བྱེད་དུས་སྒང་ལ། ལུང་འདྲེན་12་གི་ཚིག་དེ་ཡ་ཧན་ཀྲང་གི་ག་རེ་ཟེར། ཡ་ཧན་ཀྲང་གི་རྩོམ་ཡིག་གི་འདི་ཡོང་ས་དེ་མིང་གི་ལོ་རྒྱུས་དེབ་ཐེར་ཡིན་ཟེར། 明史 ཡིན་ཟེར་བྲིས་ཡོད་རེད། ད་ཡིན་ན་ཡང་明史 ཟེར་ཡ་དེ་ད་དེབ་དེ་འདྲ་ཆེན་པོ་ད་བརྗོད་བྱ་ཧ་ཅང་གི་ཕུན་སུམ་ཚོགས་པ་དེ་འདྲ་ཅིག་རེད། ཡིན་ན་ད་明史 གི་ག་བ་ཤོག་གྲངས་ག་བ་དོན་ཚན་ག་བ་སྡེ་ཚན་ག་བ་ལ་སོགས་པ་གཅིག་ག་བྲིས་ཡོད་མ་རེད། ད་རྒྱ་ནག་གི་བོད་རིག་པའི་དཔྱད་རྩོམ་ཅིག་གི་ཨ་ནི་ཁུངས་ག་བ་ཡིན་ན་ཁུངས་གསལ་བོ་མ་སྟོན་ཡ་དེ་ཚོ་ད་ཧང་སང་ཡ་ཅིག་མ་རེད་པས་ཟེར་ཨ་ནི་དོགས་པ་ཅིག་འཁོར་འདུག་དེ་རེད། ད་གཉིས་པ་དེ་ལུང་འདྲེན་12་གི་ནང་ལོགས་ནས་ད་གསལ་བོ་ཅིག་བཤད་ཡ་ལ། ཨ་ནི་ཉེས་པ་བཏང་ས་དེ་ཨ་ནི་ངག་དབང་བཀྲ་ཤིས་གྲགས་པ་མ་རེད། དེ་ནས་ཕག་གྲུ་གི་དཔོན་རིགས་དེ་ཚོ་ཡང་མ་རེད། ཉེས་པ་བཏང་ས་དེ་སུ་ཉེས་པ་བཏང་ཡོད་གི་ཟེར་ན། ཨ་ནི་མིང་སྲིད་གཞུང་གི་གཏོང་རྒྱུ་གི་ཕོ་ཉ་མ་ད་ཆོས་ལུགས་གསལ་བསྒྲགས་བྱེད་མཁན་གི་ཕོ་ཉ་དེ་ཚོ་ཉེས་པ་བཏང་ཡོད་པ་རེད། དེ་ཡིན་དུས་ཆ་ནས་མིང་སྲིད་གཞུང་གི་བོད་ཀྱི་ཕྱོགས་ད་ཕག་གྲུ་སྲིད་གཞུང་གི་མི་ལ་ཨ་ནི་ཚིག་གཅིག་ལས་ཐུབ་མེད་ཡ་དང་ཨ་ནི་ཅི་ཡང་བྱེད་ཐུབ་མེད་པ་དེ་འདྲ་ཅིག་རེད། དེ་གཅིག་རེད། ད་གསུམ་པ་སྒང་ནས་ལུང་འདྲེན་12་གི་ནང་ལོགས་ནས་ད་དེ་སྲས་ངག་དབང་བཀྲ་ཤིས་གྲགས་པ་ལ་ལོགས་སུ་ཨ་ནི་ག་རེ་ཟེར། ལོགས་སུ་ཨ་ནི་ཆོས་ལུགས་གནང་བ་ཡིན་ཟེར་ཡ་དེ་འདྲ་ཅིག་ཨ་ནི་ད་ལྟ་འདི་ནང་ཐོན་མི་འདུག་ཟེར། ད་འདི་ག་འདྲ་ཅིག་བྱུང་བ་ཡིན་ན་དེ་ཨ་ནི་ལུང་འདྲེན་13་ནང་ནས་དབྱེ་ཞིབ་བྱེད་དགོས་ཟེར། ད་ལྟ་ནི་ལུང་འདྲེན་13་པ་དེ་ཡོང་ཁུངས་དེ་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་གི་བམ་པོ་331། དེའི་ནང་ལོགས་ནས་ད་མཛད་རྣམ་219། དེའི་གི་ནང་ལོགས་གི་ཨ་ནི་ནུབ་ཡུལ་ཟེར་ཡ་དེ་གི་གསུམ་པ། དེའི་ནང་སྡེ་ཚན་དེའི་ནང་འཁོད་ཡོད་རེད། ད་འདི་གི་དེབ་འདི་གི་པར་གཞི་ལྟ་བུ་མཚོན་ན་ཀྲུང་ཧྭ་དཔེ་ཁང་གི་པར་གཞི། ཤོག་གྲངས་གི་ནི་8581་གི་སྒང་ལ་ཨ་ནི་འདི་འདྲ་ཅིག་བྲིས་ཡོད། 弘治། ད་འདི་མིང་གི་གོང་མ་མིང་རེད། 弘治། ད་འདི་གི་ལོ་དེ་1500་ཐམ་པ་གི་ལོ་ད་ཨ་ནི་ད་ལྟ་ཁྲན་ཧྭ་ཝང་ཟེར་ཡ་འདི་གི་ད་རྒྱལ་པོ་གསར་པ་ཨ་ནི་རྒྱུན་འཛིན་བྱེད་ཡ་ལ། རྒྱུན་འཛིན་བྱེད་ཡ་དེའི་བསྒྲགས་ཡ་གི་ཆེད་དུ་ཨ་ནི་བོད་གི་སེར་མོ་བ་གཉིས་ལ་བཀའ་བཏང་ནས་ཨ་ནི་ཕོ་ཉ་དངོས་དང་ཕོ་ཉ་གཞོན་པ་གི་ཚུལ་བྱས་ནས་ཨ་ནི་ད་ཡར་བཏང་རེད། ཡར་འབྱོར་དུས་སྒང་ལ་སྐབས་དེ་ཨ་ནི་ད་ཆོས་ལུགས་ཤེས་མཁན་ཡང་ན་ཆོས་ལུགས་གནང་ས་གི་རྒྱལ་པོ་གསར་བ་དེ་ཨ་ནི་གཤེགས་ཚར་རེད། དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་གི་བུ་ད་བུ་འདི་འདིའི་བཤད་ཚད་ན་བུ་དེ་ཆགས་ཀྱི་རེད། ངག་དབང་བཀྲ་ཤིས་གྲགས་པ་ཆགས་ཀྱི་རེད། ད་ངག་དབང་བཀྲ་ཤིས་གྲགས་པ་གིས་ཨ་ནི་ཁོ་རང་ལ་ཆོས་ལུགས་གནང་འདོད་གནང་དགོས་ཡ་གི་ཁོ་རང་གི་ཆོས་ལུགས་དེ་ལེན་ཡ་གི་འདོད་པ་དང་ཆོས་ལུགས་དེ་ད་རྒྱུན་འཛིན་བྱེད་ཡ་གི་འདོད་པ་དེ་འདྲ་བྱུང་བ་རེད། དེ་ནས་མི་གཉིས་ཟེར་ཡ་ད་འདི་ཕོ་ཉ་གཉིས་རེད། བོད་གི་སེར་མོ་བ་གཉིས་གཏོང་རྒྱུ་ཕོ་ཉ་འདི་གཉིས་ལ་ཐབས་ཤེས་མེད་ནས། ཐབས་ཤེས་མེད་པ་ཡང་ན་འུ་ཐུག་པ་ཡང་ན་རང་དབང་མེད་པ་ལ་སོགས་པ་ད་དེ་འཇུག་ཡ་不得已ཟེར་ཡ་འདི་རེད། ད་ཐབས་མེད་ནས་ཨ་ནི་གདམ་ག་མེད་ནས་རང་དབང་མེད་ནས་གང་ལྟར་ཀྱང་ད་འདི་འདྲ་གི་འོག་ནས་ཨ་ནི་ད་བུ་ལ་ད་སྲས་ངག་དབང་བཀྲ་ཤིས་གྲགས་པ་ལ་ཨ་ནི་ད་ཆོས་ལུགས་སྤྲད་བཞག་རེད་ཟེར། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་གི་ཆོས་ལུགས་སྤྲད་དུས་སྒང་ལ་ད་ཆོས་ལུགས་དང་བཀའ་ཡིག་དང་ཐམ་ཀ་མཉམ་དུ་ད་རྔན་པ་སྤྲད་ཡ་དང་དེ་ཚོ་ཚང་མ་ཨ་ནི་ ཨ་ནི་ཐུགས་རྗེ་ཆེ་གི་ལག་སྐྱེས་དང་དེ་ཚོ་དང་། ཨ་ནི་ཁོ་རང་གི་ཡབ་ཀྱི་ཨ་ནི་བེད་སྤྱོད་བྱེད་ཡ་གི་ཐམ་ཀ་ལ་སོགས་པ་ཨ་ནི་ད་མར་ཁྱེར་སོང་ཟིག་ད་འདི་གི་ཅིག་དཔང་རྟགས་ཀྱི་ཆེད་དུ་མར་ཁྱེར་རྒྱུ་དེ་འདྲ་ཅིག་རེད། དེ་ནས་མར་ད་སི་ཁྲོན་ལ་ཐོན་དུས་སྒང་ལ་སི་ཁྲོན་གྱི་ས་གནས་དཔོན་རིགས་དེ་ཚོ་གི་ཨ་ནི་ཐེར་འདོན་བྱས་ནས་ཨ་ནི་ཁོ་ཚོ་འཇུས་ནས་ད་སྐད་གཏོང་དགོས་ཡ་ཉེས་པ་གཏོང་དགོས་ཡ་དེ་འདྲ་ག་རེ་ཟེར་རེད། ཉེས་པ་གཏོང་ཡ་རེད། དེ་ནས་ད་མར་རྗེས་ནས་ཨ་ནི་ད་སྲོག་ཁྲིམས་ནས་ད་རྒྱང་འཕེན་བཏང་ཡ་གི་སྒང་ལ་བཏང་ནས་ནི་རྒྱང་འཕེན་བཏང་བཞག་རེད་ཟེར་དེ་འདྲ་གི་ལུང་འདྲེན་ཅིག་རེད། དེ་འདི་སྒང་ལ་ད་འདི་ལ་དབྱེ་ཞིབ་བྱེད་ཡོང་དུས་སྒང་ལ། ད་མིང་གི་ལོ་རྒྱུས་དེབ་ཐེར་གི་ཁོ་རང་གི་ད་བརྗོད་བྱ་ངོ་མ་དེ་ནང་ལོགས་ནས་ཚིག་ཁ་ཤས་ཅིག་ཧང་སང་ཡ་གནད་འགག་ཆགས་ཀྱི་རེད། འདི་དེ་ད་དཔེར་ན་སྲས་ངག་དབང་བཀྲ་ཤིས་གྲགས་པ་གི་ཁོ་རང་ལ་གི་ཆོ་ལོ་ལེན་འདོད་ཡོད་ཡ་ཟེར་ཡ་དེ་དང་། དེ་འདྲ་རེད། ཨ་ནི་ཁོ་རང་གི་འདོད་པ་དེ་ར་དེ་རེད། དེ་འདྲའི་སྒང་ལ་ད་སྲས་ངག་དབང་བཀྲ་ཤིས་གྲགས་པ་ཞང་ད་ཁོ་ཁྲིམས་འགལ་ཡིན་ན་སྲས་ངག་དབང་བཀྲ་ཤིས་གྲགས་པ་ཨ་ནི་ད་ཁྲིམས་འགལ་བྱེད་མཁན་གྱི་གཙོ་བོ་དེ་ཆགས་ཀྱི་རེད། ད་མིང་གི་ཕྱོགས་ཀྱི་ཕོ་ཉ། ཕོ་ཉ་ནི་ད་རང་དབང་མེད་པ། ཐབས་ཤེས་མེད་པ། འུ་ཐུག་པ། ཡང་ན་དེ་འདྲ་གི་གནས་སྟངས་འོག་ནས་ཨ་ནི་ཕར་སྤྲད་བྱེད་རྒྱུ་རེད། དེ་འདྲའི་སྒང་ལ་དེ་ལ་ཉེས་པ་ཡང་ཡ་དང་ཡང་ན་ཉེས་པ་མེད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་། ཡང་མིང་སྲིད་གཞུང་གིས་ད་ལས་སྟངས་དེ་རྦད་དེ་ལྡོག་ཕྱོགས་རེད། ག་རེ་ཡིན་ན། ད་ལྟ་ཁྲན་ཧྭ་ཝང་གི་ཆོ་ལོ་རྒྱུན་འཛིན་བྱེད་མཁན་གྱི་ད་སྲས་ངག་དབང་བཀྲ་ཤིས་གྲགས་པ་ལྟ་བུ་མཚོན་ན་ཚིག་གཅིག་བཤད་ཐུབ་ཀྱི་མ་རེད། དེ་ལས་ལྡོག་སྟེ་ཨ་ནི་ད་ཁོ་རང་སོ་སོ་གི་ཕོ་ཉ། སོ་སོའི་གཞུང་གི་ཕར་མངགས་རྒྱུ་ཕོ་ཉ་དེ་ད་ང་ཚོ་ལུང་འདྲེན་བརྒྱད་པ་ནང་ལོགས་ཀྱི་ད་ལྟ་སྙིགས་རིམ་པ་ལིའུ་ཡུན་ལ་ཉེས་པ་བཏང་ཡ་ནང་བཞིན་ཨ་ནི་མིང་སོ་སོ་གི་མིང་སྲིད་གཞུང་སོ་སོ་གི་མི་ཡི་སྒང་ལ་ད་རྦད་དེ་དེ་ག་རེ་ཟེར་དགོས་རེད་ད། ཅིག་དྲག་པོ་བྱེད་ཡ་དང་ཞེ་གི་བཙན་དབང་བྱས་ནས་དེ་འདྲ་བྱེད་ཀྱི་ཡོད་ཡ་དེ་རེད། སོ་སོ་གི་མི་ལ་བྱེད་ཡ་མ་གཏོགས་ཨ་ནི་བོད་ཀྱི་ཕྱོགས་ལ་ཡང་ན་སྐབས་དེར་ད་ཚོ་ད་བོད་ཀྱི་ཕྱོགས་ཀྱི་སྲས་ངག་དབང་བཀྲ་ཤིས་གྲགས་པ་ལྟ་བུ་མཚོན་ན། ད་ཉེས་ཅན་ཆེ་ཤོས་དེ་རེད། དེ་ཚོ་ལ་ཨ་ནི་ཚིག་གཅིག་བཤད་ཐུབ་ཀྱི་ཡོད་མ་རེད། ད་འདི་གི་ཨ་ནི་བདེན་དཔང་བྱེད་ཡ་དེ་ད་ག་རེ་རེད་ན་བོད་ལ་མིང་སྲིད་གཞུང་ལྟ་བུ་མཚོན་ན་ཨ་ནི་བོད་ལ་དབང་ཆ་ཅི་ཡང་མེད་ཡ་དེ་མཚོན་གྱི་ཡོད་རེད། དེ་ད་དབྱེ་ཞིབ་དང་པོ་འདྲ་བོ་རེད། ད་དབྱེ་ཞིབ་གཉིས་པ་ནང་ལོགས་ནས་མི་ཁ་ཤས་ཀྱིས་དེ་འདྲ་ཚོད་དཔག་རྒྱག་སྲིད་ཀྱི་རེད། ཉེས་པ་བཏང་ས་དེ་བོད་ཀྱི་སེར་མོ་བ་རེད་བ་ཟེར། བོད་ཀྱི་གྲྭ་བ་རེད་བ་ཟེར་དེ་འདྲ་བཤད་སྲིད་ཀྱི་རེད། ད་བོད་ཀྱི་གྲྭ་བ་ཡིན་པ་འདིའི་སྒང་ནས་ཨ་ནི་ད་མིང་སྲིད་གཞུང་གིས་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་པ་མ་རེད་པས། ད་དེ་འདྲ་གི་དོགས་པ་ཡོང་སྲིད་ཀྱི་རེད། ད་དེ་འདི་སྒང་ལ་འདི་ད་དེ་རིང་དཔེ་བཞག་ན་དེ་རིང་ཨ་མི་རི་ཀ་སྲིད་གཞུང་ནང་ལོགས་ལ་ཨ་ནི་རྒྱ་རིགས་ཡིན་པ། ཨ་ནི་ཨ་མི་རི་ཀའི་མི་སེར་ཡིན་པ་གི་ད་ལས་བྱེད་ག་ཚད་ཅིག་རྒྱ་ནག་ལ་སོང་ལས་ཀ་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་ད་དཔེར་ན་ཨ་མི་རི་ཀ་སྲིད་གཞུང་ལྟ་བུ་མཚོན་ན་ཁོ་རང་ཚོ་གི་རྒྱ་མི་རིགས་ཡིན་པ་གང་ཞིག་ལ་ཨ་མི་རི་ཀའི་མི་སེར་ཡིན་པ་ཨ་ནི་ཁོ་ཚོ་གཞུང་གི་ལས་བྱེད་ཡིན་པ་དེ་ཚོ་ལ་ཨ་ནི་ཉེས་པ་བཏང་ཡ་དང་། ཕར་རྒྱ་ནག་ལ་སྐད་བཏང་ནས་ཡང་བསྐྱར་ཨ་མི་རི་ཀ་སྐད་བཏང་ནས་ཨ་ནི་ཉེས་པ་བཏང་ཡ་དེ་ཚོ་ད་ཅིག་གནས་ལུགས་དང་མཐུན་པ་དང་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་ཅིག་མ་རེད་པས། འདི་གི་དེ་འདྲ་ཅིག་བྱས་ཡ་ན་ཨ་མི་རི་ཀ་གི་ཁོ་རང་གི་གཞུང་ཞབས་ཅིག་རྒྱ་ནག་ལ་བཏང་ཡ་བཏང་ནོ་གི་གཞུང་ཞབས་ཅིག་རྒྱ་མི་རིགས་ཡིན་པ་ཅིག་ཨ་ནི་ཨ་མི་རི་ཀ་ལ་སྐད་བཏང་ནས་ཉེས་པ་བཏང་ཡ་དེ་གི་ཨ་ནི་ཨ་མི་རི་ཀ་གཞུང་གི་རྒྱ་ནག་ད་རྒྱ་ནག་སྐམ་ས་ཆེན་མོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔོན་རིགས་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སེར་ལ་ཉེས་པ་བཏང་ཡ་དང་དེ་གཉིས་དོན་དག་གཅིག་ཡ་ཆགས་ཀྱི་ཡོད་པ་མ་རེད། ད་དེ་འདི་སྒང་ལ་སྐབས་དེ་ད་ཚོ་མིང་གི་སྐབས་སུ་བོད་ཀྱི་སེར་མོ་བ་མང་པོ་ཨ་ནི་མིང་རྒྱལ་ཁབ་ཀྱི་ནང་ལོགས་ལ་ཨ་ནི་ཡུན་རིང་པོ་གཏན་སྡོད་བྱེད་ཡ་དང་དེ་ལ་དེ་ནས་དངུལ་བཙལ་ཡ་དང་དེ་མང་པོ་ཡོད་རེད། ཁོ་ཚོ་ནི་དཔེར་ན་ཨ་མི་རི་ཀ་གཞུང་གི་ཨ་ནི་རྒྱ་རིགས་ཡིན་པ། འཛམ་གླིང་གི་རྒྱ་རིགས་ཡིན་པ་མང་པོ་ད་འཛམ་གླིང་ག་ས་ག་བ་ནས་ཡོང་ནས་ཨ་ནི་ཡོང་ཡ་དེ་ཚོ་ཨ་ནི་གཞུང་ཞབས་ནང་ན་ལས་ཀ་བྱེད་ཀྱི་ཡོད་ཡ། གཞུང་གི་ལས་ཀ་བྱེད་ཀྱི་ཡོད་ཡ་འདྲ་བོ་དང་གཅིག་པ་གཅིག་རྐྱང་རེད་ཟེར། དེ་ལ་ཨ་ནི་བདག་དབང་དང་མངའ་ཁོངས་ཡིན་པ་དང་དབང་ཆ་ཡོད་ཡ་དེ་ཚོ་ཅིག་རྒྱ་ནག་ལ་དབང་ཆ་ཡོད་ཡ་དེ་ཚོ་ཅིག་མཚོན་གྱི་ཡོད་མེད་པ་དཔེ་དེ་བཞིན་རེད་ཟེར། དེ་རེད། ད་འདི་གི་བྱེད་ཡ་དེ་དེ་རེད། ད་ཕོ་ཉ་བ་བོད་ཀྱི་སེར་མོ་བ་ཟེར་ཡ་གི་བོད་ཀྱི་གྲྭ་བ་དེ་གཉིས་ཨ་ནི་ཅིག་མིང་རྒྱལ་ཁབ་ནང་ལོགས་ནས་མིང་གི་ལས་བྱེད་འདྲ་བོ་མིང་སྲིད་གཞུང་ལ་ལས་ཀ་བྱེད་མཁན་ཡིན་པ་མ་གཏོགས་ཅིག་ཁོ་རང་ཚོ་བོད་ཀྱི་མི་སེར་ཡིན་པ་དང་ཡང་ན་ བོད་གཞུང་གི་མི་སྣ་དེ་འདྲ་མིན་པའི་ཆ་ནས་ནི་ད་མིང་སྲིད་གཞུང་གི་ཉེས་པ་བཏང་ཡ་དེ་སོ་སོ་གི་མི་ལ་ཉེས་པ་བཏང་ཡ་མ་གཏོགས་བོད་དང་བོད་ད་ཕག་གྲུ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད་ཟེར་དེ་རེད། ད་ཡིག་ཆ་གསུམ་པ་དེ་ལུང་འདྲེན་13ནས་ལུང་འདྲེན་12འདི་གཉིས་ལ་ལྟ་ཡོང་དུས་སྒང་ལ་ད། འདི་གཉིས་ལ་ན་མ་འདྲ་ཡ་དེ་འདྲ་མང་པོ་འདུག་ད་དཔེར་ན་གཅིག་གི་ནང་ལོགས་ནས་ཨ་ནི་ལོགས་སུ་ཨ་ནི་ངག་དབང་བཀྲ་ཤིས་སྲས་ངག་དབང་བཀྲ་ཤིས་ལ་ལོགས་སུ་ཨ་ནི་ཆོ་ལོ་བསྩལ་ཡ་རེད་ཟེར་ཡ་འདི་དང་། ད་འདི་དང་། ད་དེ་འདྲ་གི་གནས་སྟངས་བྱུང་དུས་སྒང་ལ་མིང་སྲིད་གཞུང་གི་བརྒྱུད་རིམ་དེའི་ནང་ལོགས་ནས་མིང་སྲིད་གཞུང་གི་ཨ་ནི་ཉེས་པ་བཏང་ས་དེ་ཨ་ནི་སོ་སོ་གི་ཕོ་ཉ་དེ་རེད། ངག་དབང་བཀྲ་ཤིས་ལ་ཉེས་པ་བཏང་མེད་པ་དང་། ཨ་ནི་དེ་མ་ཟད་ངག་དབང་བཀྲ་ཤིས་ཀྱི་ཆོ་ལོ་དེ་ཨ་ནི་ངོས་ལེན་བྱས་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ངོ་མ་ད་ལྟ་གི་ཆོ་ལོ་སྒྲག་མཁན་གྱི་ཕོ་ཉ་གཉིས་ལ་ཉེས་པ་བཏང་བ་རེད། ཡིན་ན་ལ་ངག་དབང་བཀྲ་ཤིས་སྲས་ངག་དབང་བཀྲ་ཤིས་གྲགས་པ་ཁོ་རང་ད་ལྟ་ཆོ་ལོ་སྤྲད་ཡོད་ཡ་དེ་ནང་བརྩི་གི་ཡོད་པ་མ་ཟད། ཨ་ནི་སྲས་ངག་དབང་བཀྲ་ཤིས་མུ་མཐུད་དུ་ཨ་ནི་ཕག་གྲུ་སྲིད་གཞུང་གི་དབང་ཆ་དེ་ཟིན་ཡོད་ཡ་དེ་རེད། ད་འདིའི་གི་མ་བདེན་དཔང་བྱེད་ཡ་དེ་མིང་སྲིད་གཞུང་གི་ཆོ་ལོ་སྤྲད་ཟེར་ཡ་གི་ཆོ་ལོ་དེ་ལ་ཅིག་དེ་མིང་སྟོང་པ་ཙམ་ཅིག་ཡིན་པ་མ་གཏོགས་དེ་ལ་དབང་ཆ་དང་། དངོས་གནས་ཀྱི་དབང་སྒྱུར་དང་། དབང་ལ་ཡོད་ཡ་དང་ཡང་ན་བདག་དབང་ལ་སོགས་པ་དེ་ཚོ་མཚོན་གྱི་ཡོད་མ་རེད་ཟེར་དེ་རེད། ད་ཡིག་ཆ་བཞི་བ་དེ་ད་ལྟ་ལུང་འདྲེན་11གི་ནང་ལོགས་ནས་ཨ་ནི་ད་བཙོན་དེ་གི་བཙོན་འབྲི་མཁན་གྱི་ཨ་ནི་ལོགས་སུ་ཨ་ནི་བཀའ་ཡིག་བསྩལ་ནས་སྲས་ངག་དབང་བཀྲ་ཤིས་ལ་ལོགས་སུ་བཀའ་ཡིག་བསྩལ་ཡང་ན་ཆོ་ལོ་སྤྲད་ཟེར་ཡ་འདི་གི་ད་ཁོ་ཚོས་བདེན་དཔང་བྱས་ན་འདོད་ཡ་ཁོ་རང་ཚོ་ག་རེ་བྱས་ནས་སྲས་ངག་དབང་བཀྲ་ཤིས་གྲགས་པ་གི་མུ་མཐུད་དུ་དབང་ཆ་ཟིན་ཡོད་པ་རེད་ཟེར་ཡ། དབང་ཆ་ཟིན་ཡོད་ཡ་དེ་ད་བདེན་པ་རེད། ལོ་རྒྱུས་ཡིག་ཆ་ནང་ནས་བོད་ཀྱི་ལོ་རྒྱུས་ཡིག་ཆ་གང་ལ་བལྟས་ན་ནི་སྲས་ངག་དབང་བཀྲ་ཤིས་གྲགས་པ་གི་དབང་ཆ་ཟིན་པ་རེད། དེ་ཡིན་དུས་སྒང་ལ་ད་རྒྱ་ནག་གི་ལོ་རྒྱུས་དེ་དེ་ག་རེ་ཟེར་དགོས་རེད། འགལ་བ་དང་ཨ་ནི་འཁྱོག་བརྗོད་བྱེད་ཡ་ཆེད་དུ་ད་ལོགས་སུ་སྲས་ངག་དབང་བཀྲ་ཤིས་ལ་ཆོ་ལོ་གནང་ཡོད་ཟེར་ཏེ། ད་དོན་ངོ་མ་མིང་གི་ཡིག་ཆ་ནང་ལྟ་ཡོང་དུས་སྒང་ལ་ལོགས་སུ་ཨ་ནི་ཆོ་ལོ་གནང་ཡོད་ཡ་དེ་འདྲ་ཡོད་མ་རེད། ད་དེ་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་འབྲི་མཁན་དེ་ཚོ་གི་ཨ་ནི་བཟོ་བཅོས་བྱས་ཟེར་ཡ་དེ་འདྲ་ཅིག་རེད། དེ་རེད། དེ་འདི་སྒང་ལ་ད་སྲས་ངག་དབང་བཀྲ་ཤིས་གྲགས་པ་ལ་ཨ་ནི་ཉེས་པ་བཏང་ཐུབ་ཀྱི་མེད་ཡ། དེ་གི་སྒང་ནས་ད་དཔེ་དེ་ག་རེ་ཟེར་དགོས་རེད། ཉེས་པ་བཏང་མ་ཐུབ་ཡ་དེ་འགལ་ཡ་དང་ཨ་ནི་ད་ག་རེ་བྱས་ནས་སྲས་ངག་དབང་བཀྲ་ཤིས་གྲགས་པ་མུ་མཐུད་དུ་དབང་ཆ་ཡོད་རེད་ཟེར་ཡ་དེ་འགལ་ཡ་གི་ཆེད་དུ་ད་ལོགས་སུ་ཆོ་ལོ་གནང་ཟེར་ཡ་དེ་འདྲ་ཅིག་ཨ་ནི་བཟོ་བཅོས་བྱས་ག་རེ་ཟེར་དགོས་རེད། ཁ་སྣོན་བྱས་ནས་ཨ་ནི་ཁོ་ཚོས་ད་བཟོ་བཅོས་བྱས་བྱ་ཡ་ཅིག་རེད་ཟེར། དེ་འདི་སྒང་ལ་ད་འདིའི་ག་རེ་མཚོན་དགོས་རེད་ན་མིང་རྒྱལ་ཁབ་ལ་ཨ་ནི་དབང་ཆ་ངོ་མ་མེད་ཡ་དེ་ད་དཔེ་དེ་གསལ་བོ་རེད་ཟེར་དེ་ཅིག་རེད། ད་ཡིག་ཆ་ལྔ་བ་སྒང་ནས་དེ་རེད། ད་ལུང་འདྲེན་གཉིས་པ་ལུང་འདྲེན་གསུམ་པ་ལུང་འདྲེན་བཞི་བ་ལུང་འདྲེན་13དེ་ཚོའི་ནང་ལོགས་ཀྱི་ལ། ད་ལུང་འདྲེན་འདི་ཚོ་མར་ཀློག་རྗེས་ཀློག་ཚར་བའི་རྗེས་ལ་ཨ་ནི་རྒྱུན་ཤེས་ཅིག་སྤྱིར་བཏང་གི་རྒྱུན་ཤེས་ཅིག་བེད་སྤྱོད་བྱས་ནས་ཨ་ནི་བསམ་བློ་བཏང་བ་ཡིན་ན། ཨ་ནི་ད་དེ་རེད། དོན་དངོས་ཀྱི་དངོས་ཡོད་གནས་ཚུལ་དེ་ཨ་ནི་ཕྱི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ། འགོ་ཁྲིད་ཟུར་པ་དེ་ཚོ་ཨ་ནི་ཁྲི་ལ་བཀོད་དུས་སྒང་ལ་ཨ་ནི་ད་མིང་སྲིད་གཞུང་ལ་ཨ་ནི་ག་རེ་ཟེར་དགོས་རེད། མགྲོན་འབོད་བྱས་ནས་ཁོ་རང་ཚོ་གི་སྐུ་མགྲོན་དེ་ཚོ་ཨ་ནི་མཛད་སྒོ་ལ་ཞུགས་ཡ་གི་དེ་འདྲ་ཅིག་ཡིན་པ་ལ། ཡིན་པ་དང་ཨ་ནི་དེ་ནས་རྒྱལ་ཁབ་ཆུང་ཆུང་དེ་ཚོ་གི་མིང་སྲིད་གཞུང་གི་གསོལ་རས་གནང་ཡ་རྔན་པ་སྤྲད་ཡ་དེ་ཚོ་ལ་ཧབ་ལངས་ནས་ཨ་ནི་ཧབ་ལངས་ནས་ད་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་མགྲོན་འབོད་བྱེད་ཀྱི་ཡོད་ཡ། དེ་འདྲ་ཡ་ང་ཚོ་རྒྱལ་པོ་ཡིན་ན་འདྲ་ང་ཚོའི་འགོ་ཁྲིད་དེ་འདྲ་ད་གསར་བ་ཐོན་གྱི་ཡོད་ཡ་དང་རྙིང་པ་དེ་གཤེགས་ཚར་ཡ་དེ་འདྲ་ཡ་བྱེད་ཀྱི་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་རེད། ཡིན་ཡང་ད་དེ་འདྲ་གི་གནས་སྟངས་དེ་ལ་མིང་སྲིད་གཞུང་ལ་མཚོན་ན་ད་ག་རེ་ཟེར་དགོས་རེད། ད་ཁ་སང་དེ་རིང་གི་ཟ་ཁང་ནང་ལོགས་ན་ཨ་ནི་ཟ་མ་ཕྱིར་ཚོང་བྱེད་དུས་སྒང་ལ་ཕྱིར་ཚོང་བྱེད་ཡ་མ་ཚད་ཨ་ནི་རྒྱ་སྒོ་ནང་སྒོ་ནང་ལ་སྐྱེལ་ཡོང་གི་ཁྱིམ་ཚང་ནང་ཁང་པ་སོ་སོ་ལ་སྐྱེལ་ཡོང་གི་ཡོད་ཡ་གི་དེ་འདྲ་གི་ངོ་བོ་དང་གཅིག་པ་ཡིན་ཡ་གི་ཆོ་ལོ་སྤྲད་གི་ཡོད་ཡ་དེ་ཨ་ནི་གད་མོ་ཤོར་དགོས་ཡ་ཅིག་རེད་ཟེར་དེ། ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ད་ཅིག་ཆོ་ལོ་སྤྲད་ཡ་དང་ཨ་ནི་མཚན་བསྟོད་སྤྲད་ཡ་ལ་སོགས་པ་དེ་འདྲ་གི་ཨ་ནི་ཕྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་སྤྲད་ཡ་དེ་འདྲ་ ག་རེ་ཟེར་རེད། སྤྲད་ཡོད་ཡ་དེ་ད་ཁོང་ནས་ངོ་སྤྲོད་བྱས་ཚར་དེ་རེད། དེ་འདི་ག་ལ། ཡིན་ན་ཡང་ད་ཕྱི་རྒྱལ་ཁབ་དེ་ཚོ་ལ་ཅིག་ཆོས་ལུགས་བྲིས་ས་ཡང་ན་ཅིག་མཚན་ཐོ་བྲིས་ས་གི་དེ་ཚོ་གི་རྒྱལ་ཁབ་དེ་ཚོ་མིང་རྒྱལ་ཁབ་དང་བསྡུར་ན། དེ་རྒྱལ་ཁབ་དེ་ཚོ་གི་ཨ་ནི་ཆོས་ལུགས་བྲིས་ཡ་དང་ཅིག་ཆོས་ལུགས་ཟེར་ན་འདྲ་ད་མཚན་ཐོ་བྲིས་ཡ་དེ་ཚོ་ཨ་ནི་ག་རེ་ཟེར་རེད། སྤྲད་ཡས་གི་མི་དེ་ཚོ་མང་ཆེ་བ་མཚན་ཐོ་བྲིས་ས་གི་མི་དེ་ཚོ་དངོས་སུ་ཡར་སོང་ནས་ཨ་ནི་མཚན་ཐོ་དེ་ལེན་གི་ཡོད་ཡ་དེ་འདྲ་རེད། ད་དེ་ཨ་ནི་མིང་སྲིད་གཞུང་གི་ཆོས་ལུགས་བྲིས་སྟངས་དང་བསྡུར་ན་ད་དངོས་གནས་ཅིག་མིང་སྲིད་གཞུང་གི་དེ་བས་དེ་ད་ཚོང་རྫས་སྒོ་ནང་ལ་སྐྱེལ་ཡོང་ཡ་གི་ཞབས་ཕྱི་སྒྲུབ་གི་ཡོད་ཡ་གི་རྣམ་པ་དེ་རང་རེད། ད་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་འདི་ནས་མཆན་ཅིག་བཀོད་འདུག་མཆན་འདིའི་ནང་ལོགས་ལ་ད་ལྟ་ཁོང་ནས་ལུང་འདྲེན་བྱེད་ཡ་དེ་ད་མིང་གི་ལོ་རྒྱུས་དེབ་ཐེར་འདི་གི་ཡིག་ཆ་ལུང་འདྲེན་བྱས་ཡོད་རེད་བ། ད་འདི་སྒང་ལ་明实录ཟེར་ད་མིང་གི་སྐབས་དེར་ད་ཚོ་གི་ད་བྲིས་རྒྱུ་གི་明实录ཟེར་ད་དེབ་ཅིག་ཡོད་རེད། ད་འདི་ང་ཚོ་གི་ངས་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ཅིག་བོད་གཞུང་གི་དགའ་ལྡན་ཕོ་བྲང་གི་མགྲོན་དེབ་འདྲ་བོ་རེད། ད་གོང་མ་དང་གཞུང་གི་ལས་ཀ་ག་རེ་བྱས་ཡོད་ན་དེ་ཚོ་ཚང་མ་མར་བྲིས་ཡོད་ཡ་དེ་འདྲ་དེབ་ཅིག་རེད། དེའི་ནང་ལོགས་ནས་ཨ་ནི་ད་ལྟ་གི་ད་ཕག་མོ་གྲུ་པ་ལྷག་པར་དུ་ངག་དབང་བཀྲ་ཤིས་གྲགས་པ་གི་སྐོར་དེ་ཆོས་ལུགས་སྐོར་འདི་ཨ་ནི་明实ནང་གོང་ནས་ང་ཚོ་ལུང་འདྲེན་བྱེད་ཡ་གི་མིང་གི་ལོ་རྒྱུས་དེབ་ཐེར་ནང་ལོགས་དང་ཨ་ནི་བཤད་སྟངས་གཅིག་པ་རེད་ཟེར་དེ་བཤད་གི།